བོད་ཀྱི་བླ་མ་དེ་ཚོ་གྲུབ་པ་ཐོབ་སོང་ན། ལོག་གཡེམ་བྱེད་དགོས་རེད་ཟེར། ད་ནི་མི་གསོད་དགོས་རེད་ཟེར། རྐུ་མ་རྐུ་དགོས་རེད་ཟེར། དེ་རེད་བ། ད་རྡོག་རྡོག་དེ་རེད་བ། དེ་བོད་བརྒྱུད་ནང་བསྟན་ཆོས་ལུགས་པ་རྣམས་ཀྱི་བཤད་སྟངས་རེད། དོན་དངོས་ཐོག་དེ་འདྲ་བྱས་ཡོད་རེད་ཁོ་རང་ཚོས། རྒྱ་གར་གྲུབ་ཆེན་80། རྗེ་འབངས་25་དེ་ཚང་མ་དེ་འདྲ་བྱེད་མཁན་རེད། ད་དེ་ད་རྡོག་རྡོག་བཤད་པ་ཡིན་ན། འདི་སྤྱི་ཚོགས་སྟེང་ལ་ཡོད་པའི་གི་黑社会་ཟེར་ཡ་ཅིག་འདུག 黑社会་ནང་ལ་ཞུགས་བསྡད་མཁན་གི། སྤྱི་ཚོགས་ནག་པོ་ནང་ལ་ཞུགས་བསྡད་མཁན་གི་ལོག་ལྟ་ཟེར་ཡ་ཅིག་འདུག་དེ་ནས་ཤོ་བ་རྗེས་འཛུགས་བྱེད་མཁན། དེ་ཤོ་བ་རྗེས་འཛུགས་བྱས་བྱས་ནས་དེ་སྟུག་པོ་སྟུག་པོ་བྱེད་ཉིན་བྱེད། འོ་དེ་ཚོ་དང་ཨ་ན་མ་ན་རེད། ད་བོད་ཀྱི་ཆོས་ལུགས་པའི་གི་གྲུབ་ཐོབ་ཟེར་ཡ་དེ་དང་འདི་ཚོ་གཅིག་པ་རེད་ད། ད་ཆོས་ལུགས་པའི་གི་གྲུབ་ཐོབ་ཟེར་ཡ་འདི་ཚོ་ཧ་ལས་པ་ཅིག་ཡིན། རྩ་ཆེན་པོ་ཡིན་ན། ད་སྤྱི་ཚོགས་དང་黑社会་ནང་ལ་ཞུགས་བསྡད་མཁན་གི་འདི་ལོག་ལྟ་འདི་ཚོ་ཡང་ཧ་ལས་པ་རེད་ད། འདི་ཁས་ལེན་དགོས་ཡ། རྒྱུ་མཚན་ཆི་ཟིག་གི་ཟེར་ན། ལོག་གཡེམ་ཡེད་དང་བཙན་གཡེམ་ཡེད་དང་མྱི་གསོད་དང་རྟ་རྒྱུག་དང་རྐུ་མ་རྐུ་དང་ཚང་མ་གཅིག་པ་རེད་ད། ཡིན་དང་། དེ་རེད་མ་རེད་ཡ། ཡག་པོ་བསམ་བློ་བཏང་། དེ་མཁས་དབང་ཚ་བ་མདའ་སྨྱུག་གིས་ཡང་དེ་རེད་ཟེར་བ་རེད། སྤྱི་ཚོགས་སྟེང་གི་ཁ་ཆེ་ཐ་ལི་པན་ཟེར་ཡག་གི་འཇིགས་སྐུལ་དྲག་སྤྱོད་པ་དེ་དང་བོད་ཀྱི་འདི་ཆོས་ལུགས་ནང་ནས་བཤད་པའི་རྒྱ་གར་གྲུབ་ཆེན་80་ཟེར་རེད། འདི་ཚོ་ཚང་མ་དེ་ལས་ལུགས་བཅའ་སྟངས་ཨ་ན་མ་ན་རེད་ཟེར་བ་རེད། འོ་དེ་རེད། ཤེས་ཚར་སོང་གི། ད་ཏག་ཏག་རེད། ངས་གཙོ་བོ་ཏག་ཏག་རེད། ད་བཀྲ་ཤིས་བདེ་ལེགས། བོད་ཀྱི་བླ་མ་ཚོ་དེ་ཚོ་ད་གྲུབ་ཐོབ་ཚོ་དེ་ཚོ་དེ་ནས་སྤྱི་ཚོགས་ལ་དགོས་ཀྱི་སྨན་པ་གནས་ས་ལ་སྨན་ཁང་རྒྱག་སློབ་གྲྭ་གནས་ས་ལ་སློབ་གྲྭ་བཀོད། ད་ཅིག་ད་མི་འདི་བ་ཡི་དབང་པོ་མ་ཚང་བ་ལ་སྒོར་མོ་ཞེ་པོ་འདི་ཡི་སློབ་ཡོན་གནས་ས་ལ་སློབ་ཡོན་སྤྲད་འོང་ཅིག་གི་དོན་དག་གྲུབ་པ་ཐོན་སོང་སྐད་མ་ཐོན་མེད། ཡང་ཁ་ཆེའི་བླ་མ་ཡི་གྲུབ་པ་ཐོན་ས་རེད། དགོས་ཀྱི་འཛིན་མ་མང་པོ་འདྲ་ཆོག་རེད། ཁོང་གྲུབ་པ་ཐོན་ས་རེད། དེ་ངས་ཚུར་ལྟ་ཞིག་ན་རོགས་ན་ཁོང་ཅི་ཡིན་གྱི་ཞིག་ཁྱོད་ཅི་ཞིག་ནས་ཁྱོད་ངོ་ཁོ་པ་རྒྱག་ཟེར་གྱི་དགོས་ཚིག་མི་ཤེས་ཡིན་དོན་དག་རེད། དེ་ཟེར་བ་ཟེར་གྱི་ངོ་སྤྲད་པའི་སྐོར་རེད། གྲུབ་པ་ཐོན་ས་རེད། ཡིན་ཁོ་ལྟ་བུའི་འཛིན་མ་འཛག་རྒྱག་གི་ཞིག་ན་ཕལ་ཆེར་དེ་མ་རེད། དེ་འགྲོ་བ་སེམས་ཅན་ཐམས་ཅད་དགོས་ཀྱི་འདྲེན་པའི་ཆེད་དུ་ཐབས་དང་ཤེས་རབ་གཉིས། ཐབས་དང་ཤེས་རབ་སྒོ་ནས་ད་འགྲོ་བ་སེམས་ཅན་ཐམས་ཅད་དེ་འདྲེན་དགོས་ཞུ་ར། ད་དེ་འདྲ་རེད་ཟེར་བཞིན་པ། ད་དོན་དག་དཔེ་ཆ་ཡོད་ཤིག་བཟོ་དགོས་ཆོག་ཤིག་བཟོ་དགོས་ནི་ཁོ་ཉོ་བློ་སེམས་ངན་པ་གཏོང་ཞིག་སྐད་ཆ་ཅུང་ཅུང་ཤེས་དེ་མོ། འོ་དེ་རེད། ད་དེ་ནས་ཡ་ད་རུང་དྲི་བ་གཅིག་ཡོང་གི་རེད། ད་འོ་ན་སངས་རྒྱས་ཤཱཀྱ་ཐུབ་པ་བཟོ་རྒྱུ་དེ་གྲུབ་ཐོབ་ཨེ་རེད། བླ་མ་ཨེ་རེད། ཁོ་ཚོས་རེད་ཟེར་གི་རེད། ཡིན་ན་རང་སངས་རྒྱས་ཤཱཀྱ་ཐུབ་པ་ཁོ་སངས་རྒྱས་སོང་ཟེར་ཚར་དུས་ཁོ་ཇེ་བོ་ལ་ཟེར། ཁེ་བོ་ལ་ཟེར། ཁེ་བོ་ལ་ཟེར་ནས་ཁོ་སངས་རྒྱས་སོང་ཟེར་ལབ་ཚར་དུས་ཙམ་ཁོ་དཀོན་མཆོག་དང་དེ་ནས་ཅིག་ལས་ཀ་ལས་སྟངས་ཚང་མ་དེ་ཅིག་ཁོ་རང་གི་དད་ལྡན་མང་ཚོགས་དེ་ཚོ་སེམས་ལ་འགྲོ་ཐབས་བྱས། མདོར་ན་ཞི་དུལ་བག་ཡོད་ཟེར་ཡ་དེའི་ལམ་ཁ་ལ་འགྲོ་ཐབས་དེ་བསྡད་ཡ་མ་གཏོགས། ཤཱཀྱ་ཐུབ་པ་གྲོང་བར་ནས་ཆོས་ཀྱི་ཁོངས་ནས་རྒྱུག་ཡོང་ནས་ཆང་འཐུང་རབས་དང་། དེ་ནས་ཤཱཀྱ་ཐུབ་པ་གྲོང་བར་ནས་རྒྱུག་ཡོང་ནས་མཛེས་མ་ཚོ་ལ་བཙན་གཡེམ་བྱས་རབས་དང་། དེ་ནས་རྐུ་མ་བརྒྱབ་རབས་དང་། མི་བསད་རབས་དེ་འདྲ་མི་འདུག་ག་དེ་ག་རེ་རེད་ཟེར་དུས་ཙམ་པ། དེ་ཁོང་ཚོ་ལ་ལན་ཡོད་མ་རེད། རྩ་བ་ཉིད་ལན་ཡོད་མ་རེད། དེ་ནས་མེད། དེ་ལན་མེད་ཡོང་དུས་ཙམ་པ་འོ་ཐུག་ནས་ག་རེ་བཤད་དགོས་ཟེར་ན། ཨོ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ཨོ་དུག་སེ་བྱས་ཡོད་མ་རེད་དེ། ཁོང་རིགས་ཀྱི་རི་བོ་མ་ལ་ཡ་གནམ་ལྕགས་འབར་བའི་རྩེ་ཟེར་ཡ་ཅིག་ལ་གསང་སྔགས་ཀྱི་ཆོས་འཁོར་བསྐོར་ས་ཅིག་ཡོད་རེད། དེ་ན་ལ་ལྐོག་ལྐོག་སུད་སུད་ནས་ཁོང་གི་སྤྲུལ་བ་འདྲ་བོ་བུད་སོང་ནས་དེ་ནས་འདྲ་མི་འདྲ་ལས་ཡོད་རེད་ཟེར་ལབ་ཡོད་རེད། དེ་ཡོད་པའི་བདེན་དཔང་འཁུར་ཤོག་ཟེར་དུས་འཁུར་ཡ་ཡོད་མ་རེད། འོ་ད་དེ་རེད། ད་བདེན་དཔང་མི་བྱེད་དེ་རི་གས་ཟེར་དགོས་ན་བདེན་པ་སྐད་ཆ་བཤད་དགོས་དོན་མེད་དེ། བོད་བརྒྱུད་ནང་བསྟན་བླ་མ་ཆོས་ལུགས་ཟེར་ན་བདེན་དཔང་མི་བྱེད་དེ་བདེན་པ་ཡིན་ས་སྐད་ཆ་བཤད་དོན་མེད། ཉི་ཟེར་ནས་ཡིན་ན་ཟེར་དགོས་བླ་མ་སྤྲུལ་སྐུ་མཁན་པོ་ཟེར་ཡིན་ན་དེ་སྐྱོན་ཆ་ཅི་ཡང་མེད་པ་དཀར་པོ་ལུག་འདྲ་རེད་ཟེར། ད་དེ་འདྲ་བཤད་ནས་ཁོ་ཚོ་རྣ་བའི་འགྲོ་དོན་མེད་དེ། དེ་རེད་དེ་རེད། ཡིན་ནའི་འཇིག་རྟེན་ཁམས་ལ་མི་ཟེར་ཟེར་ཡས་རེད་ཟེར་དུས། སྐྱོན་ཆ་དེ་དེ་ཡིན་དེ་ནི་མང་ཉུང་ཙམ་ཞིག་རེད་མ་གཏོགས་ད་ནི་སྐྱོན་ཆ་མེད་ཟིག་མི་ཟིག་འཇིག་རྟེན་ཁམས་ལ་འོད་སྲིད་པ་མ་རེད་མོ། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོ་རང་ཡིན་ན་དགོས་དགོས་སྐྱོན་ཆ་ཡོད་རེད་མོ། དེ་ནས་ཁོང་རང་གི་ཡོན་ཏན་གཙོ་བོ་ཁོ་ཆེ་བ་ཅི་རེད་བརྗོད་དེ་ཁོང་རང་དེ་ཀུན་ལྟ་ལོག་དམ་ཉམས་ཡིན་དེ་བརྗོད་དགོས་ན་རྒྱ་གར་ཧིན་དུ་ཆོས་ལ་དགག་པ་རྒྱག་དེ་བརྗོད་དགོས་ན་ཁོང་རང་རྨོངས་དད་ཀྱི་སྒོ་ལ་བུད་སོང་པ་རེད་མོ་དེ། ཆོས་ཀྱི་ར་བ་ལས་སྒོ་བུད་སོང་ཟིག་དོན་དག་མ། དེ་ནས་མྱི་འགྲོ་བ་སེམས་ཅན་ཐམས་ཅད་ལུས་སེམས་གཉིས་བདེ་བའི་ཆེད་དུ་དབུ་མའི་ལམ་བཟོ་ད་བདེན་པ་བཞི་གི་ཆོས་འཁོར་བསྐོར་དེ་འདྲ་ཡིན་ཡོད་ཟིག་ཁོང་རང་བསམ་བློ་ཟིག་རེད་མོ་དེ། ཆོས་བཟོ་ཟིག་དེ་དེ་མི་དཔེ་ལྟ་མི་རྫ་ནས་ཇེ་མང་ཇེ་མང་སོང་སྔོན་མ་སུ་ཡ་ཆོས་གཙང་ཡང་འཇོག་རེད་མོད་ཁོང་རང་འདི་བསམ་བློ་སྐྱིད་པ་རེད་ཚད་མ་གི་བསམ་བློ་ལྟ་བུ་ཟིག་རེད་མ་གཏོགས་དེ་ནས་དེ་ཆོས་ཟ་ང་དད་པ་ཡག་གི་དེ་མིན་ཤེས་ཁོང་རང་སྐུ་འདྲ་དེ་ཚོ་ལས་མང་། ཅི་བཟོ་གི་རེད། ང་བསྟོད་པ་རྒྱག་ལེ་མེད། ང་དད་པ་རྒྱག་ལེ་མེད། མྱི་ལ་དད་པ་རྒྱག་དེ་ཅི་བསྟན་མ་བཟོ་གི་རེད། ཁྱོད་ཡིན་བསྟན་དད་པ་ཡོད་ཟེར་ཁོང་རང་དེ་འདྲ་བསམ་མྱོང་རེད་མོ། དེ་རེད་དེ་རེད་དེ་རེད། ད་ནི་ད་ལྟ་བཟོ་གི་ནི་ཡིན་ད་མིན་ད་བླ་མ་བཟོ་ཚུལ་དེ་དེར་སྐྱོན་ཆ་མེད་ཟེར་སྤུ་ཙམ་མེད་པ་ཟེར་ད་མཐོང་དགོས་ཤིང་གི་མོ་དེ། དེ་རེད་ངོ་མ་རེད། དེ་ཟེར་རུང་མང་དུས་སུ་མཐོང་རེད་མཐོང་ནས་མི་ཚེ་སྐྱ་པ་གི་ཟ་ཅན་གི་མཐོང་དེ་རེད་མོ་དེ། དེ་མིན་ཉོག་སྐྱ་པ་ཟ་ཉོག་ཅན་མཐོང་ལི་མོ་ད་ལྟ་འདྲ་ཡིན་ནི་རྒྱ་ཧོ་ནས་ཁོག་དེ་དེ་ནི་ཆུ་སུ་གི་སྐྱ་པ་ཟ་ཞུ་ཡོད་མ་ད་ཅན་མཐོང་ཞུ་ཡོད་མ་ད། དེ་རེད་དེ་རེད་ཡིན་མ་རེད་ན། ད་ནི་མི་སུ་ད་ནི་གི་དེ་འདྲ་རེ་རེ་ཉིན་རེ་ཡོད་ཀྱི་རེད་ད། དེ་ནས་དེ་ཚོ་ཤེས་ཡོང་དུས་དེ་ནས་ཁོ་ཚོ་དགའ་ལས་མ་ཆོས་སྐད་ཤེས་ནས་ཆོས་རྒྱག་བསྡད་དེ་སྒུག་བསྡད་མི་ཤེས་མི་དོན་དག་རེད་ཟེར་ཏེ། མྱི་དེ་རིན་ཐང་མེད་པ་དེ་ངོ་སོ་དཀྱུས་མ་མྱི་དེ་རིན་ཐང་མེད་པ་འདྲ་མཉམ་མེད་པའི་ལྟ་བ་རེད་མ་གཏོགས་དེ་ནས་ཁོ་སྐྱེ་མེད་གྲུབ་ཐོབ་རེད་ཟེར་ཁོ་སྐྱེ་ཡིན་ན་ཡིད་ཆོག་ཟེར་གྱི་སངས་རྒྱས་ཆོས་མི་མཐུན་པ་རེད་པ་དེ་ངོ་མ་ཤེས་གི། དེ་མོ་ཟེར་རེད་ད་ཤཱཀྱ་ཐུབ་པ་བཞུགས་བསྡད་པའི་སྐབས་སུ་གྲུབ་ཐོབ་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཤཱཀྱའི་ཆོས་ལུགས་དེའི་ནང་ལ། དཔེར་ན། གྲྭ་པ་གཅིག་སྡོམ་པ་ཤོར་སོང་པ་ཡིན་ན་དེ་ནས་མར་གནས་དབྱུང་བཏང་ནས་འཕུད་བཞག་ཡ་མ་གཏོགས། ད་ཁྱོད་སྡོམ་པ་ཤོར་སོང་ཟེར་ཏེ་ཁྱོད་གྲུབ་ཐོབ་རེད་ཟེར་ནས་འགྲོ་བསྡད་ས་རྩ་བ་ཉིད་ནས་ཡོད་མ་རེད། དེ་རེད། ད་གྲུབ་ཐོབ་ཀྱི་ལམ་ལུགས་འདི་ག་དུས་བྱུང་བ་རེད་ཟེར་ཤཱཀྱ་ཐུབ་པ་སྐུ་གྲོངས་ནས་ལོ་ངོ་800 900གི་མཚམས་ནས་བྱུང་བ་རེད་ད། ད་དེ་ནས་གྲུབ་ཐོབ་ཟེར་འདུག་ག་ད། ད་གྲྭ་པ་ལོག་སོང་ནས་མར་གྲོང་འཆམ་རྒྱག་འགྲོ་དུས་ད་གྲུབ་ཐོབ་ཟེར་གི་ཡོད་ད་དེ་ལ། དཔེར་ན་ནཱ་རོ་པ་ཟེར་ཡག་གི་བཟོ་འདྲ་བོ་དེ་ནང་བཞིན་གྱི་ཅིག་མང་པོ་ཡོད་རེད་དེ། རྒྱ་གར་གྱི་ནཱ་ལེནྡྲ་ཟེར་ཡག་འདུག་ག་ནཱ་ལེནྡྲ་ཟེར་ཡག་དེ་ཚོ་གི་སློབ་གྲྭ་ནང་འདུག་མྱོང་མཁན། དེ་ཚོ་མདོར་ན་ད་སྡོམ་པ་ཤོར་གྲྭ་པ་ལོག་ཚར་དུས་དེ་ནས་མར་སྤྱོད་པ་ལ་གཤེགས་སུ་རེད་ཟེར་གི་ཁོང་ཚོས་སྤྱོད་པ་ལ་གཤེགས་ཟེར་དུས་ད་ནགས་ཕྲུག་འདྲ་མི་འདྲ་ལ་ཕར་སོང་ནས་དེ་ནས་ནག་མོ་བཙན་གཡེམ་འདྲ་བྱས་མི་འདྲ་བསད་དེ་ནས་རྐུ་མ་འདྲ་བརྒྱབ་དེ་འདྲ་ཅིག་འགྲོ་བསྡད་ཡོད་ཟེར་གི་ཡོད་རེད། ད་དེ་ལ་གྲུབ་ཐོབ་ཟེར་གི་ཡོད་རེད། ད་དེ་རེད། ད་དེ་གི་ལམ་ལུགས་སྲོལ་ཚང་མ་དེ་ང་ཚོ་འདི་ན་མ་མཐོང་ཡོང་དུས་ད་ལྟ་དེ་རེད་འདུག་གྲྭ་པ་བཀའ་ལོག་ཚར་དུས། ག་རེ་རེད། ད་སྔགས་པ་རེད། གཏེར་སྟོན་རེད། སྤྲུལ་སྐུ་རེད། གྲུབ་ཐོབ་རེད་ཟེར་བ་རེད། ད་དེ་བྱས་ས་ནི་མི་འདྲ་བོ་ལྐོག་གསོད་རྒྱག་དེ་ནས་ནག་མོ་འདྲ་བོ་དེ་འདྲ་ལ་འདོད་པ་ཡོད་མེད་ལ་མ་ལྟོས་པའི་ཐོག་ནས་བཙན་གཡེམ་འདྲ་བོ་བྱས། ད་རྐུ་མ་འདྲ་བོ་རྒྱག་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། དངོས་གནས་རེད། ད་དེ་འདྲ་རེད། དེ་འདྲ་མཉམ་མེད་པའི་རྟགས་ཚུལ་རེད། དཀྱུས་མ་མི་དེ་དེ་འདྲ་བཟོ་དགོས་ནས་བླ་མ་སུ་གི་འདྲ་མཉམ་མེད་ལུགས་རྟགས་ཚུལ་མགོ་ནས་མཐོང་རེད། དེ་འདྲ་ཡིན་གྱི་སློབ་དཔོན་ཏེ་ལོ་པ་ཟེར་དེ་ཉ་གསོན་པོ་སོང་ཟ་རྒྱག་དང་དེ་འདྲ་མི་ཟིན་ཡིན་ཟེར་མོ། དེ་རེད། ཉ་གསོན་པོ་སོང་ཟ་རྒྱག་མཁན་འདྲ་བོ་རྐུ་མ་རྒྱག་མཁན་འདྲ་བོ། མཁས་པ་འདྲ་མོ་རེད་ཟེར་སྐད་ཆ་བཤད་འདུག་མོ། རེད་རེད་རེད། སྔོན་ལ་ངུ་སུ་མྱི་དཀྱུས་མ་ཟིག་མིན་ནི་ཉ་གསོན་པོ་ཟོས་སོང་དེ་ཡིན་སྨྱོན་པ་རེད་བཟོ་རེད་མེད་ཡིན་གྲུབ་ཐོབ་རེད་ད་བཟོ་མ་མོ། དེ་རེད་དེ་རེད་དེ་རེད། དེ་སྐྱེ་རེད། ངས་ཅི་དེ་རྗེ་བཙུན་མི་ལ་འདྲ་ཡི་གེ་ཁོང་རང་སོང་མོ་ངོ་ནི་ཕུན་ཚོགས་གཏོང་བ་འགྲོ་དུས་ད་དེ་འོང་ཞེ་པོ་ཟིག་རེད། སྤྲང་མོ་རེད་བཟོ་དེ་མོ། རེད། གྲུབ་ཆེན་རེད་བཟོ། ང་ཚོ་སྤྱི་གཏོང་མི་ཟིག་གི་བཟོ་དགོས་ནི་སོང་མོ་ངོ་ནི་ཕུན་ཚོགས་གཏོང་བ་སོང་དེ་ཕ་རུ་ཟ་རྒྱུ་ཟེར་དེ་ནི་མཐོ་ཡི་རིགས་བཟོ་དགོས་ཕ་ཆེ་དེ་ས་ནས་དེ་མི་ཆགས་པ་ཟིག་མཐའ་ཚུགས་རྒྱག་འོང་ཁག་ཁུ་རེད་པ་དེ། འདུག་ཅི་མ་ཡུལ་ལུང་དེ་ན་འདུག་ཅི་མ། ཡུལ་ལུང་དེ་ན་འདུག་ཅི་མ་སོང་མོ་དེ་དེ་མ་ངོ་ནི་ཁྱོད་ཚེ་ཕུན་ཚོགས་གཏོང་རྒྱུ་སོང་དེ་ད་ང་ཚོ་འདུག་ཅི་མ་མོ་དེ་ས་ཆ་དེ། འདུག་ཅི་མ་འདུག་ཅི་མ། ད་ནི་བླ་མ་ཟིག་དེ་ཡིག་རྒྱག་དུས་འོང་ཡག་པོ་བྲིས་བརྩི་དགོས་པ། ང་ཚོ་སྤྱི་གཏོང་མི་ཟིག་དེ་ཡིག་རྒྱག་དུས་འོང་དེ་སྨྱོན་པ་བྲིས་བརྩི་དགོས་པ། དེ་འཇམ་དབྱངས་དེ་དེ་རང་དབང་མེད་པའི་ད་ཁུ་ལྟ་བ་དེ་ཁུ་སྤྱི་ཚོགས་མངོན་པར་དེ་རེའུ་རིགས་མི་སོང་བུ་ཟིག་དེ་འདྲ་མཉམ་ཅིག་ཡོད་མ་རང་དབང་ཅིག་ཡོད་མ་རེད་མོ། དེ་བྲན་གཡོག་གི་ལག་ལེན་རེད་མོ། དེ་བྲན་གཡོག་གི་རྟགས་ཚིག་རེད། དེ་མིན་པའི་ཚོ་ཀུན་ཁུག་སྐྱེ་ཡིན་ན་ངས་ཡིན་ཀྱང་ནི་ངོ་མ་ཡིན་ནི་སྡུག་ནི་མྱོང་ལ་སྡུག་རེད། ཡག་ནི་མྱོང་ལ་ཡག་དཔེར་ན་འདི་འདྲ་རེད་གོ། ད་བྲན་གཡོག་གི་བསམ་བློ་ཅིག་ད་ལེ་ལགས། དེ་ཡང་རྒྱ་གར་ནས་མར་བྱུང་བ་རེད། རྒྱ་གར་ལ་ད་ལྟ་བྲན་གཡོག་གི་བསམ་བློ་སྤྲང་མོ་ཡོད་རེད། ད་ལྟ་དཔེར་ན་ཆ་མཚོན་པ་ཡིན་ན་དེ་ནས་འདི་རྒྱ་རིགས་རྗེ་རིགས་དམངས་རིགས་བྲམ་ཟེ་རིགས་ཟེར་ཡ་དེ་དེ་ནི་དམངས་ཕལ་པ་གི་རིགས་ཡོད་རེད་བ། དམངས་ཕལ་པ་རིགས་ཀྱི་བུད་མེད་ཅིག་ལ། གྲོགས་པོ་འདྲ་བོ་སྒྲིག་བྱས་ང་གཉིས་མཉམ་དུ་ཁ་ལག་ཟ་འདུག་ཟེར་ན་འདུག་ཕོད་གི་མ་རེད། མ་རེད། མོ་དམངས་ཕལ་པ་རེད། ང་གཉིས་འདྲ་གི་མ་རེད། མཉམ་དུ་དེ་འདྲ་བྱེད་ཉན་གི་མ་རེད་ཟེར་འོང་རེད། དམངས་ཕལ་པ་ཡིན་མིན་ཆེ་ང་གཉིས་གཉིས་ཀ་བུ་མོ་གི་མོ་མཚན་ནང་མ་ཤུད་ཡོང་རྒྱུ་རེད། ག་གེ་ཁྱད་པར་ཡོད་མ་རེད། མཉམ་དུ་རེད། མི་ཡིན་པ་འདྲ་འདྲ་རེད་ཟེར་ན་ད་དུང་ཁས་ལེན་གི་མ་རེད། ཧ་གོ་སོང་། དེ་འདྲ་བོ་རེད། ད་ལྟ་དཔེར་ན་ཆ་མཚོན་པ་ཡིན་ན་བོད་ཀྱི་བླ་མ་བླ་ཆེན་འདྲ་བོ་གཅིག་གཅིག་མིང་ཡོད་འཇོག་འདྲ་བོ་གྲུབ་ཐོབ་ཡིན་ཟེར་ནས་ཡར་བཏགས་ཡོད་འཇོག་འདྲ་བོ་གཅིག་གིས། འོ་ཡ། སྤྱིར་བཏང་གི་མི་གཅིག་དེ་མཇལ་ག་སོང་ཅིག་དེ་འདྲ་ཅིག་གི་དཔེ་བཞག་རེད། ད་དེ་འདྲ་དངོས་ཡོད་ཀྱི་འཚོ་བ་ནང་ལ་ཡོད་མ་རེད་དེ། དཔེ་བཞག་ཡོད་ཁ་ཅིག་དེ། འོ་ང་གྲུབ་ཐོབ་རེད། ཁ་རོག་རེད། ང་མི་རེད། ཁྱོད་མི་རེད། ང་གཉིས་མཉམ་དུ་འདུག་ཁ་ལག་ཟ་ཟེར་ན། གཅིག་དེ་ཡར་སྒུག་ཡོང་ན་ཁོ་མི་ཡིན་ན་མིན་ན་མེད། དམའ་ས་མེད་ན་འདུག་དགོས་ཟེར་ནས་མ་རྩ་ཡར་མཉམ་དུ་བསྡད་རོགས་བཟོ་མ་རེད། དངོས་གནས་ཡིན་ད། དེའི་བསམ་བློ་དེ། དེའི་ལྟ་བ་དེ་བྲན་གཡོག་གི་བསམ་བློ་དེ་རེད། བྱ་རོག་ལྟ་བ་དེ་དེ་ནི་ཁོ་བྲན་གཡོག་གི་ལྟ་བ་རེད། ད་དེ་རྒྱ་གར་ཚོ་ཞིག་དེ་ད་ལྟ་མི་རབས་དུང་ཕྱུར་14་ཡི་ལྷག་ཚུལ་ཡིན། ད་ལྟ་འཛམ་བུ་གླིང་ནས་མི་གྲངས་མང་ཨང་དང་པོ་རྒྱལ་ཁབ་དེ་རྒྱ་གར་རེད་བ། རེད་རེད་རེད། འོན་ཀྱང་གོང་འཕེལ་འགྲོ་མི་ཐུབ་པའི་རྒྱ་གར་རྒྱལ་ཁབ་ཚོ་དེ་གོང་འཕེལ་ཕྱིན་བསམ་བློ་རུ་འགྲོ་མི་ཐུབ་པ། རྗེས་སུ་གི་ད་ནི་འགྲོ་རྒྱུ་མེད་པ་དེ་ག་ལ་ཆགས་སོང་རེད་ཟེར་དུས། ད་རབ་རྒྱུ་ཚིག་ད་ཁོ་དེ་མྱི་མཐོ་དམན་དྲག་ཞན་བཞི་ཐམ་པ་སེ་ཡ་དེ་འདྲ་ཡིན་ཟེར་དུས། རྨོངས་དད་ཀྱི་དབང་གིས་ཡིན་དུས། ད་རྒྱ་གར་ཚོ་དེ་ནམ་ཡིན་ཡང་འཛམ་བུ་གླིང་ནས་སྐད་གྲགས་ཅན། དེ་ལ་ཕྱུག་པོ་ཕྱུག་བྱས་ནས་གསེར་གྱི་སྟོད་ཐུང་གོན་འགྲོ་བསྡད་མཁན་ཡོད་རེད། སྤྲང་པོ་སྤྲང་བྱས་ནས་རྩ་བ་ཉིད་ནས་འདུག་ས་མེད་ནས་ཟམ་པ་འོག་ལ་ཉལ་བསྡད་མཁན་མི་ཁྲི་སྟོང་མང་པོ་ཡོད་རེད། ལྷག་པར་དུ་ད་རང་ཁར་ཚང་ད་ཚ་བ་ཆ་ཅང་ཕར་གྱི་ཁར་ཚང་ཤ་ཚ་བ་49་ལ་སེམས་བསྡད་ཀྱི་འདུག་ལྡི་ལི་ད་དེའི་ཉར་སྐོར་ད་མི་མང་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་ཚ་བ་གི་ཤི་འགྲོ་གི་ཡོད་རེད། འོ་དེ་འདྲ་རེད། ཁོང་ཐེའུ་ཟེར་དེ། ཁོང་ཐེའུ་ཟེར་ཡི་རླུང་སྔགས་དེ་ཟེར་དེ་དེ་ཕ་ཆེ་ས་ཉོ་ཐུབ་མ་རེད་བ་དེ། ཉོ་ཐུབ་མ་རེད། ང་ཚོ་ཀྲུང་གོ་རྒྱལ་ཁབ་འདྲ་ཡིན་ན་ད་ཁོ་ཡི་མི་ཆོས་རིག་གནས་དེ་རེད། ལྟ་བ་འདྲ་མཉམ་དེ་ཡིན་ཚད་དེ་ས་དེ་ན་དེ་ནས་རྒྱ་མི་རིགས་དུང་ཕྱུར་13་དེ་ཡི་ནང་ནས་སྟོང་ཁྲི་སྟོང་ཕྲག་རེ་རེ་ཚིག་འོང་ན་མེད་ན་མ་གཏོགས་བཟོ་དགོས་ན་ད་ཁོ་དངོས་གཙོ་སྨྲ་བ་བྱུང་རྒྱུ་རེད་བ། རེད། དངོས་གཙོ་སྨྲ་བ། བྱུང་རྒྱུ་རེད་བ། རེད། དངོས་གཙོ་སྨྲ་བ་རྐྱང་རྐྱང་རེད་ལ། དེ་མིན་ནི་དགོས་ནོ་དགོས་ནི་དོན་དག་འབྲེལ་བ་འགྲོ་དགོས་རེད་པས། ངས་ཁྱོད་ཞལ་གྱིས་སྤྲད་དགོས་ན་ཡིན་རེད། ངས་ཁྱོད་ང་སྒོར་མོ་སྤྲད་དགོས་ཀྱི་རེད་པས། དེ་རེད་དེ་རེད། ཁྱོད་ང་སྒོར་མོ་སྤྲད་པ་ཡིན་ན་ངས་ཁྱོད་ཅི་འདྲ་ཞལ་གྱིས་ཡིན་དགོས་ན་ཡིན། སྒོར་མོ་སྤྲད་དགོས་པ་མ་ཟད་རྒན་འདི་རེད་གོ། དཔེར་ན་ང་ཚོ་འདྲ་ཆ་མཚོན་པ་ཡིན་ན་ཅིག་ཕོ་མོ་ཡང་འདྲ་མཉམ་གྱི་ཐོག་ནས་ཡོང་གི་ཡོད་ཙང་གླ་ཆ་དེ་ཚོ་ཡང་ཆེ་ཆུང་འདྲ་འདྲ་རེད་བ། ཁོ་ལས་ཀ་ལས་ན། རེད། ད་རྒྱ་གར་འདྲ་ཡིན་ན་ཆི་རེད་ཟེར་དུས་དམངས་ཕལ་པ་ཟེར་ཡ་དེ་གླས་ན། འོ་ཡ། སྤྱིར་བཏང་གི་མི་གཅིག་གླས་པ་ལས་ཀྱང་ལྡབ་གཉིས་གསུམ་གཅིག་གི་གླ་ཆུང་གི་རེད། རེད་རེད་རེད། འོ་དེ་རེད་ད། དེ་མ་གཏོགས་བཟོ་དགོས་ད་ལྟ་རབ་འོད་ཧུ་སྨྲ་བ་དེ་ཡི་དཔེ་འདྲ་ཆ་ཁོང་ཕོ་གྱི་དེ་དེ་ནི་བཙོག་རོགས་བཙོག་ཚིག་ལས་ཀ་ལས་རྒྱུ་དེ་རབ་སྨྲ་བ་དེ་གི་ལས་དགོས་ཤིག་འདུག་བ། འོ་རབ་སྨྲ་བ་དེ་ལས་དགོས་རེད། དཔེར་ན། ཟོག་སེམས་ཅན་བཤའ་རྒྱུ་འདྲ་འདྲ་དང་ཆབ་ཁང་ཕོ་རྒྱུ་འདྲ་འདྲ་དང་མདོར་ན་ལྷམ་བཙེམ་རྒྱུ་འདྲ་བོ་དང་དེ་ཚོ་རབ་སྨྲ་བ་རྐྱང་རྐྱང་གི་ལས་དགོས་རེད། ད་ནི་དཔེ་འདྲ་ཡིན་གྱི་ནི་ད་ལྟ་ཕོ་ལོ་མང་ཟེར་ཕོ་ལོ་མོ་བྲམ་ཟེ་གི་རིགས་རྫུ་ཞིག་དེ་ད་བླ་མ་གྲྭ་པ་གི་དོན་དག་རེད་འདུག་གོ་སོང་། རེད་རེད་རེད་རེད། བླ་མ་གྲྭ་པ་རེད་འགྲོ། རེད། ད་ལྟ་ཨིན་དུ་ཙུང་ལི་རྒྱལ་ཁབ་ཀྱི་སྲིད་འཛིན་དེ་མོ་ཏི་ཟེར་རེད་དེ། རེད། མོ་ཏི་རྒད་པོ་མོ་ཏི། ན་ནིང་ངུ་སོང་གཡག་ཕྲུག་ཟེར་རེད། ཡི་ཀྲུང་གོ་དེ་དེ་ནི་རྒྱ་གར་དེ་དེ་ངུ་སོང་ཨོ་སི་ཨོ་ས་རེད་གི་གཡག་ཕྲུག་རེད་དེ། རེད། གཡག་ཕྲུག་གཡག་ཕྲུག་ནི་ཨང་དང་པོའི་ཚུ་པོ་དེ་རྒྱ་གར་ཡོད་རེད། རབ་དམའ་བ་ཟེར་རེད། ཁོའི་མནའ་མ་དེ་རབ་མཐོ་བ་ཟེར་རེད། དེ་ན་ནིང་བུ་དེ་སྟོན་མོ་ཡག་ཨང་འདི་ས་དེ་ལ་རབ་མཐོ་བ་བུ་མོ་ཟིག་ལོང་བསྡད་པས་དེ། ལོང་འདི་དེ་སྟོན་མོ་ཡག་འཛམ་བུ་གླིང་སྐད་གྲགས་ཅན་ཚུལ་ཆོས་མིང་ཤིང་གླུ་བ་དེ་དེ་ནས་ནི་སེམས་ཅན་རིགས་ཀྱི་གདན་འདྲེན་གཏོང་འདི་ད་ལྟ་བླ་མ་དེ་མཐོང་འདུག་མོ་དེ་གི་ཚ་ཕི་གི་གི་ཡིད་དགོས་འདུག་པས་དེ། རེད་ཀྱི་རྒྱ་གར་སེམས་ཅན་ཨང་དང་པོ་ཁོ་རེད་མོ། རེད་རེད་རེད། དེ་འདྲ་རེད། ད་ངོ་ནས་རྒྱ་གར་ཟེར་ཡ་དེ། རྒྱ་གར་རྒྱལ་ཁབ་ཟེར་ཡ་དེ་མདོ་ཧྲིལ་ལ་མི་ལ་བྲིས་ན་རྨོངས་དད་ཀྱི་ཕ་ས། ཆོས་ལུགས་སྣ་ཚོགས་པ་འབྱུང་ས། དེ་ནས་རིགས་རུས་དབྱེ་འབྱེད་ཧ་ཅང་ཆེ་ས། ལུང་པ་དཔེ་ཐབས་སྡུག་གྲང་མོ་ཅིག་རེད། ཇོ་རོང་པོ་རེད། བཀའ་དྲིན་ཆེ། ད་ཤེས་ཚར་སོང་། ཐུགས་རྗེ་ཆེ། ད་རྒན་ཁོང་ཡང་མར་ཕེབས་སོང་། འཕངས་སོང་ཡིན་ན་ཅི་ཡིན་ན། ད་དེ་ནས་ཁྱེད་རྣམ་པ་ཚོ་གངས་ཤུབས་གསང་རྡོར་གསང་རིག་པགས་པའི་དགའ་དགའ་ཉོ་དགོས་མཁན་ཚོ་འབྲེལ་བ་གནང་ཤོག་ཨ། འདི་སྒང་ལའང་འབྲེལ་བ་བྱེད་ཤོག་གངས་ཤུབས་སྒམ་རེ་རེ་ལ་138། ནང་ལ་ཆ་དྲུག་འོ་དེ་ཡོད་རེད་ཨ། ནང་ལ་ཆ་དྲུག་ཡོད་རེད། 138་རེད་འདི། ག་རེ་དགོས་ན་ཡོད་རེད། འདི་སྲབ་སྲབ་དེ་རེད། སྲབ་སྲབ་ཡོད་པ་ཐུང་ཐུང་། ཨོ་དེ་འདི་འདྲ་བོ་ཡིན་ན་སྲབ་མཐུག་ཡག་ཚུགས་འདྲ་བོ་ཅིག་ཡོད་རེད། ད་འདི་ཚོ་ག་རེ་གོན་ན་ཆོག་གི་རེད། རྣམ་པ་ལྷན་རྒྱས་རེད་བ། རྐང་འདྲ་རྐང་པ་གི་དྲི་མ་སེལ་བ་དང་རྔུལ་ནག་མི་རྒྱག་པ་དེ་རེད་ཨ། ཁྱད་ཆོས་གཙོ་བོ་དེ་ཨོ་དེ་རེད། རྣམ་པ་ལྷན་རྒྱས་དེ་འདྲ་ཡིན་ཨ། ད་མཚམས་བཞག་གི་ཡིན། ཆུ་ཚོད་12་སྐར་མ་10་འགྲོ་ཟིན་འགྲོ་འདུག་བ། དེ་ནས་ཁ་ལག་ཅིག་ཟས་བྱས་ན་ཅ་ལག་སྐོར་ག་འགྲོ། ཁར་སང་ཅ་ལག་མང་པོ་ཅིག་སྐོར་དགོས་ཡོད་བ། ཨོ་ཐུགས་ཟིན་ཡིན། བཀའ་དྲིན་ཆེ། དེ་ཁྱེད་རྣམ་པ་སེམས་ལ་མི་འགྲོ་ལེ་འདྲ་ཁྱེད་རང་ཤེས་ཀྱི་ཡོད་ན་ཡང་ཁྱེད་རང་ཚོ་སློང་མ་བྱེད། སློང་མ་བྱེད་ཨ། སློང་བྱེད་ཀྱི་ཡོད་མ་རེད་ཨ། ང་རང་ལྟ་བ་ཤེས་ཀྱི་ཡོད་མ་གཏོགས་ཁྱོད་ཚོ་ལ་སློབ་གསོ་བཏང་གི་ཡོད་མ་རེད། གཅིག་ནས་ཁྱོད་རང་ཚོ་ལ་དབང་སྒྱུར་བྱེད་འགྲོ་གི་མ་རེད། འོ་གོ་སོང་། འོ་དེ་རེད། དེ་ཉན་རྒྱུ་འདྲ་བོ་ཡོད་པ་དེ་ཚོ་ཉན་རེད་བ། འོ་ཐུགས་རྗེ་ཆེ། འོ་དེ་འདྲ་ཅིག་ཡིན། བཀའ་དྲིན་ཆེ། དེ་ནས་དཔེར་ན་ཆ་མཚོན་པ་ཡིན་ན་འདི་ངས་བཤད་གི་ཡོད། ནམ་རྒྱུན་ཧི་མ་ལ་ཡའི་རི་རྒྱུད་ཅིག་ཧི་མ་ལ་ཡའི་རི་རྒྱུད་གཅིག་པ་རེད་ཟེར་ང་རང་ཚོ་རེད་བ། ཨོ། འདི་བཤད་གི་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་གཅིག་པ་ལ་འདུག་མཁན་རེད་ཟེར། ཟུངས་ཁྲག་མགོ་ན་སྐད་ཡིག་གཅིག་པ་རེད་ཟེར། ཟུངས་ཁྲག་གཅིག་པ་མགོ་ན་གཅིག་པ་སྐད་ཡིག་གཅིག་པ། ཆ་ལུགས་ཁ་ཟས་ཡུལ་སྲོལ་གཅིག་ཟེར། ང་རང་ཚོའི་ཆ་ལུགས་དང་ད་བོད་ཀྱི་ཆ་ལུགས་འདྲ་བོ་རྒྱ་གར་བ། ཆ་ལུགས་དང་ཁ་ཟས་དང་ཟ་མ་ཟ་ཡ། སྦྲང་དཀར་རྩམ་པ་ཟ་ཡ། གཡག་ཤ་དང་ནོར་ཤ་ཟ་ཡ། ད་ནི་ཡུལ་སྲོལ་གྱི་གོམས་གཤིས་དང་གཅིག་པ་རེད་ཟེར། ད་དེ་ཡིན་དུས་ཙམ་པ་བརྩེ་བ་དར་དཀར་རས་ཡུག་གཅིག་པ་རེད་ཟེར། དེ་ལས་གཞན་དུ་འབྲེལ་བ་བྱེད་ཡོད་མ་རེད་ཟེར་བཤད་ཡོད་ངས། འོ་ཐུགས་ཟིན་ཡིན། བཀའ་དྲིན་ཆེ། ད་ནི་ཁྱེད་རྣམ་པ་གངས་ཤུབས་གསང་རྡོར་ཉོ་དགོས་མཁན་ཡོད་ན་ཕེབས་ཤོག་ཨ། འདི་གངས་ཤུབས་འདི་མིང་ལ་ཚོང་དོན་རྐང་འབོབ་ཟེར་རེད། ཚོང་དོན་རྐང་འབོབ་ཟེར། འདི་ནང་ལ་ཆ་དྲུག་ཡོད་རེད། ཆ་དྲུག་དེ་འོ་དེ་ནི་ནག་པོ་གཉིས། སྔོ་ནག་གཉིས། གྲོ་ཆ་གཉིས་རེད། འོ་ཐུགས་ཟིན་རེད། དེ་ནི་གངས་ཤུབས་རྐང་འབོབ་ཀྱི་གྲུབ་ཆ་འདྲ་བོ་ཡིན་པ་ཡིན་ན་འདི་འདྲའི་འདྲ་བོ་ཡོད་རེད། འདི་འོ་སྟེང་ནས་ཅིག་སག་སག་ཡིན་པ། ཞབས་ནས་ཚགས་དམ་པོ་ཡིན་པ་དེ་འདྲའི་ལས་རྒྱག་རྒྱུ་ཅིག་རེད། འོ་དེ་བུ་བུ་མོ་གཉིས་ཀ་གོན་ཆོག་གི་རེད། དཔེར་ན་ཆ་མཚོན་པ་ཡིན་ན་གངས་ཤུབས་འདི། ཀོ་ལྷམ་གྱི་ནང་ལ་གོན་ན་ཡག་པོ་ཞེ་པོ་ཡོད་རེད། དེ་ནས་ཧྲང་པ་འགྲོ་མཁན་གྱི་ཚོང་པ་འདྲ་བོ། དེ་ནས་ཅིག་ལས་གཞི་གི་གཞུང་ཞབས་པ་འདྲ་བོ་དེ་འདྲའི་གོན་ན་ཧ་ཅང་གི་ཡག་པོ་ཡོད་རེད། འོ་དེ་ནས་གཞན་པ་ཚོ་གོན་ན་ཡང་ཡག་པོ་ཞེ་པོ་ཡོད་རེད། ད་ཁྱད་པར་ཟེར་མཁན་ཡོད་མ། མདོར་ན་ཨང་ཀི་38་ནས་43་བར་གོན་ཆོག་རེད་ཨ། 感谢观看，感谢抖音平台。 མི་关注就关注一下啊。 འདི་ཡང་ཨང་ཀི་33་37་ནས་43་བར་གོན་ཆོག་རེད། འདིའི་ནང་གངས་ཤུབས་འདི་ཚོ་ཏོག་ཙམ་ཆུང་ཆུང་རེད། རྒྱུ་མཚན་ག་རེ་ཟེར་སྲབ་རེད། གཞན་ལས་སྲབ་ཡོད་རེད། དེ་ནས་གཞན་ལས་ཡུ་བ་ཐུང་ཡོད་རེད། དེ་དབྱར་ཁ་འདྲ་བོ་གོན་ན་ཡག་པོ་ཡོད་རེད། ཁ་ཤས་དབྱར་ཁ་གངས་ཤུབས་འདི་ཐུང་ཐུང་དགོས་ཟེར་གྱི་འདུག་ཡུ་བ་ཐུང་ཐུང་འོ་དེ་འདྲ། འདི་ནས་ཉི་མ་ནམ་གྱི་ཕྱོགས་རོལ་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན། བདག་གི་ཆེ་བར་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡུལ་ལ་ལམ་མེ་གསལ། དེ་ན་བཅོམ་ལྡན་རྒྱལ་བ་འོད་དཔག་མེད། པདྨ་རཱ་གའི་མདོག་ཅན་གཟི་བརྗིད་འབར། དབུ་ལ་གཙུག་ཏོར་ཞབས་ལ་འཁོར་ལོ་སོགས། མཚན་བཟང་32་དཔེ་བྱད་80་བྲིས། སྐྱབས་སུ་མཆི། མཁན་པོ་རིན་པོ་ཆེ་ཁོང་རང་གསུང་ཁིག་ཁེར་དུས་ད་ངོ་མ་ལྷ་ཚངས་པའི་གསུང་འདི་གདམས་ངག་སྐྱབས་སུ་མཆི། འོ་ཅི་མེད་ཀྱི་སྐྱེ་བ་རེད། ད་ནག་ཆུའི་འབྲོག་པ་དེ་ཚོ་ཤ་ཚ་ཡོང་ཚར་ཇོ་རིན་པོ། ཨ་རོ་དེ་འདྲ་རེད་གྲོགས་རྒན། ཡ་ཡ་གྲོགས་རྒན། སྐྱབས་སུ་མཆི་སྙན་པོ་གདའ། དེ་འདྲ་ཅིག་བདེ་སྨོན་དེ་ཚོ་མ་རེད་གཏོང་ཡོང་དུས་དཀོན་མཆོག་གསུམ་ད་ཞེ་པོ་ཅིག་གྲོགས་འགྲོ་གི་རེད་ན་མང་ཚོགས་དེ་ཚོ། དེ་ལ་ང་དེ་དེ་ངེད་ཚོ་ཕ་ཡུལ་དེ་འདྲའི་འདྲ་རེད་རྒན། དེ་ནས་ཅིག་གཡང་འགུག་འདྲ་བོ་བྱེད་རོགས་ཟེར་ཡོང་དུས་ཙམ་པ་ཡང་ངས་དེ་བྱེད་ཀྱི་ཡོད་པ། མི་ཕམ་གྱིས་མཛད་བཞག་པའི་གི་ས་སྙིང་འཁོར་ལོ་ཅེས་པའི་གི་གཡང་འགུག་ཟེར་གྱི་མི་འདུག་གས། མ་ཉམས་ཆག་ལ་འགྲིག་མ་རེད། དེ་འདོན་གི་ཡོད། ཧོང་དེ་རིང་གཟའ་སྐར་ཚེས་བཟང་ལ། ཆ་ཆ་གཡང་གི་རྫས་བཀྲམ་སྟེ། ད་གཡང་འགུགས་པའི་ལས་བྱེད་ན། དགོངས་སུ་གསོལ་ལོ་ལྷ་མགོན་ཚོགས། མཐོན་པོའི་མཐོ་གཡང་གནས་འདིར་ཁུག་ཆེན་པོའི་ཆེ་གཡང་གནས་འདིར་ཁུག་དཔའ་བོའི་དཔའ་གཡང་གནས་འདིར་ཁུག་དར་བའི་དར་གཡང་གནས་འདིར་ཁུག་འདི་ཟེར་ཡོང་དུས་ཙམ་པ། དངོས་གནས་ཅིག་ལྐོག་ཡོང་གི་མེད་འགྲོ་བསམ་བསམ་འདྲ་ཅིག་མཐོང་ཡ་ཡོད་རེད་ད། དེ་ནི་གི་རྒྱ་ལ་འགྲོ་མྱོང་ཡོད། ཨ་ལ། རྒྱ་ལ་འགྲོ་མྱོང་ཡོད། རྒྱ་ལ་ཏོག་ཙམ་བྱེད་མྱོང་ཡོད་ལ། འོ་ལགས་སོ། མེ་གི་གསང་ཡ་ཡོད་པ་གསང་ཡ། གསང་ཡ་རྒྱུད་ལ་ངོ་ཤེས་པ་དེ་འདྲའི་རྒྱ་རྒན་གཅིག་གཉིས་ཅིག་ཡོད། ཡ་ཡ། དེ་ཚོ་མཉམ་དུ་འདྲ་ཕྱིན་དགུན་ཁ་དུ་བ་ཟླ་བ་རེ་གཉིས་སུ་མེ་གི་དེ་མཚོ་ཁ་དེ་ཚོ། དེ་ནས་ཅིག་རབ་གནས་འདྲ་བོ་བྱས། ཨ་ནི་ཅིག་ཏོག་ཙམ་སྦྱིན་སྲེག་འདྲ་བོ་བླུག་གི་ཡོད་ལབ་ནས་ཅིག་མེ་མཆོད་ཆུང་ཆུང་འདྲ་བོ་དེ་འདྲས་རྒྱབ་དེ་འདྲས་བྱེད་ཀྱི་ཡོད། སྒོར་མོ་སྟོང་ཕྲག་ཁ་ཤས་ཁྲི་རེ་ཟེར་ཡར་མར་དེ་འདྲས་འདྲ་བོ་རག་བྱུང་། རྒྱ་གཞན་དག་གློག་བརྙན་མང་ཤོས་དེ་ཚོ་དེ་ག་རེ་ཟེར་དགོས་རེད་གོ། ཧེ་ལུང་ཅང་ཧ་པིན་ཟེར་མཁན་དེ་ཚོ་མང་པོ་འདུག་ཨ། ད་དེ་ལབ་ཤེས་ས་མ་རེད་རྒན། ག་ས་ག་ལ་ཡོད་ས་རེད་བསམ་ས་འདྲ་བོ་རེད། རྒན་ལགས་ནང་སོག་ལ་འགྲོ་མྱོང་ཡོད། མེད་ལ། ལགས་སོ། ང་རྒྱ་ནག་གྲོང་ཁྱེར་ནང་ནས་ཀོང་ཏུང་འདྲ་བོ་ཀོང་ཀྲོའུ་འདི་རུ་གཅིག་པ་རེད་བ། ད་དེ་ས་ཡང་འདྲ་བོ་ཧའེ་ཁུ་འདྲ་བོ་དེ་འདྲས་འགྲོ་མྱོང་ཡོད། ཡ་ཡ་རྒན། མི་འདུག་ཟེར་རེད། ད་རྒན་ཁྱོད་ལ་ཡག་མོ་གདའ་རྒན། དེ་འདྲས་རེད། ང་ཁོ་ད་འདི་དེ་འདྲས་བྱས་ཀྱི་མུ་མཐུད་ཀྱི་བླ་མ་འདྲ་བོ་བྱས་ཡོད་ན་ང་དངོས་གནས་སྐྱིད་པོ་ཞིག་བསྡད་ཡག་གི་ལས་ཀ་དེ་བྱེད་ཐུབ་རེད། རྒན་ཁྱོད་ཀྱི་སངས་རྒྱས་ཀྱི་ན་བཟའ་ད་ལྟ་ཡར་གོན་དུ་བཅུག་ན་མི་ཕལ་ཆེ་བ་དད་པ་བཟོ་འདུག་ས་རེད་ད། བཟོ་རེད། ངས་ད་འདི་ཆེད་ལ་ཡིན་པ། ང་དེ་སྔ་ངས་འདྲ་མི་འདྲ་ཤེས་རྒྱག་པ་ཚང་མ་བདུད་དང་མུ་སྟེགས་པ་དེ་ཚོས་ཀྱི་དམ་གྲིབ་ཕོག་སོང་བའི་མགོ་ལ་ཕར་ཁྲིད་བྱས་རེད་བ། ད་ང་གཙང་མ་གཙང་རྐྱང་བྱས་སོང་། མདང་དགོང་སྨོན་ལམ་གྱི་ནང་ནས་གུ་རུ་གིས་ནི་རབ་གནས་བྱས་ཁྲུས་གསོལ་དེ་འདྲ་བྱས་ཏེ་ད་གཙང་མ་ཡིན་ལབ་ན་ད་ག་རང་ཁས་ལེན་གི་རེད་ད། རེད་རེད། ཨོ་ཐུགས་སུ་རེད། འགའ་རེ་ལྷ་བབས་སུ་བུ་ཅག་རེ་དེ་འདྲ་བབས་ཟེར་གྱི་ན་ཡག་མོ་ཡོད་ས་ད་ལེ། ཨོ་དེ་འདྲ་རེད་ཅེས་ད་གཙོ་བོ་སྨོན་ལམ་ལ་ཕུགས་བཅོལ་ན་ཡག་པོ་ཡོད་རེད། དཔེར་ན་མཁན་པོ་འཇིགས་ཕུན་འདྲ་བ་ཡིན་ན་འདི་རྗེ་རིན་པོ་ཆེ་སྨོན་ལམ་གྱི་ནང་མཇལ་བྱས་ལམ་གཙོ་རྣམ་གསུམ་གསུངས་བྱུང་ཟེར། ཨ་ནི་ང་དང་རྗེ་རིན་པོ་གཉིས་བར་ལ་ཨ་ནི་བླ་མ་གཞན་གྱི་བར་ཆོད་པ་མེད་ཟེར་ལབ་རེད་བ། དེ་ནང་བཞིན་ལབ་ཆོག་རེད། དངོས་གནས་ལབ་ཆོག་རེད། ཆོས་ལུགས་ཟེར་བ་དེའི་ནང་འཛུལ་ཚར་དུས་ཙམ་པ་ག་རེ་ཡིན་ན་ཆོག་གི་རེད་ད། ཡོད་རེད། དེ་ནས་བུ་མོ་འདྲ་བོ་དེ་འདྲས་ཁྲིད་བྱས་ནི་དེ་ལ་འཁྲིག་པ་འདྲ་བོ་བྱས་དེ་འདྲས་བྱས་སྐྱིད་པོ་བཏང་བྱས། འདི་ཁོང་གཏེར་ཡུམ་རེད་ཟེར། ཁོང་མཁའ་འགྲོ་རེད་འདྲ་བོ་ལབ་ཡང་ཆོག་གི་རེད། གསང་ཡུམ། གསང་ཡུམ་རེད། མཁའ་འགྲོ་རེད་ཟེར། དཔེར་ན་གུ་རུ་རིན་པོ་ཆེ་ལ་ཡེ་ཤེས་མཚོ་རྒྱལ་འདུག་ག་མན་དཱ་ར་བ་འདུག་ག་ཨ་ནི་ཅིག་བལ་མོ་ཤཱཀྱ་དེ་བ། བལ་མོ་ཀ་ལ་སི་ཏི། ལྷ་ལྕམ་མན་དཱ་ར་བ། ཨོ་དེ་འདྲས་ཀྱི་བུ་མོ་མང་པོ་ཞིག་འདུག་ག་གུ་རུ་ཐུགས་སུ་བྱོན་པའི་བུད་མེད་བརྒྱད་ཟེར་ཡག་འདུག་ག་ཨོ་དེ་འདྲས་རེད་ད་ཟེར། ངའི་གཟུངས་མ་རེད། ངའི་ལྷ་ལྕམ་རེད་ཟེར་ལབ་རྒྱག་ན་ད་ག་རང་གི་ཨ་ནི་འགྲོ་ཐུབ་རེད། ཡ་ཡ། འདུག་སེ་རེད། ད་ཆོས་ལུགས་ཟེར་ཡ་དེ་ནང་ཡར་འཛུལ་ནས་ཅིག་ཁེ་བཟང་ཅིག་བཟོས་ན་དངོས་གནས་ཞེ་པོ་ཟ་ཡ་ཡོད་རེད་ད། དེ་ནས་ང་ཡང་མི་བསད་རག་རེད་བ། མི་བསད་རག་རྒྱབ་བསྡད་འགྱོ་དེ་འདྲས། ཨ་ནི་གྲོགས་ཁ་ལ་ཡོད་དུས་ལྕེ་གིས་ཕུད་བསྡད་མཁན་དེ་འདྲས་ཀྱི་མི་དེ་འདྲས་ཆགས་ཙང་ད་ཐབས་ཤེས་ཟེར་མི་འདུག་དེ། ད་རྒན་ད་ཆོས་ལུགས་ཟེར་ཡ་དེ་སྒོར་མོ་བཟོ་དགོས་ན་བཟོ་བདེ་མོ་རེད་ད་ལེ། དཔེ་བཟོ་བདེ་མོ་རེད་ད། དངོས་གནས་རེད། རྒྱ་ཆོས་ལ་དད་པ་མ་ཚང་མེད་ཐོག་མ་ཎི་འདོན་འགྲོ་དེ་དེ་ནི་སྒོར་མོ་མང་པོ་རག་འགྲོ་ད་ལེ། སྤྲོ་མི་ཐུབ་གི་ཡ། རག་འགྲོ་དེ་མ་ཎི་འདོན་དེ་ཆོས་དབྱིངས་འདྲ་བོ་སྙན་པོ་འདྲ་བོ་འདུག་དེ་ཚོ་མ་སྒྲ་སྒམ་ནང་བཏོན་ཅིག་ད་འདྲ་ཅིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། རུ་ཧྲི་ཁང་བུང་ཆིང་ག་མེན་ག་སི་རེ་རེ་འདོན་དེ་འདྲ་བྱས་ཡོང་དུས་ཙམ་པ་དེ་གི་སྒྲ་གི་དབྱངས་དེ་གི་ཁོ་ཕ་ཅིག་ཁར་ཚོ་དབྱིངས་འདྲ་བོ་ཞུགས་བྱས་མིག་གིས་བལྟས་འགྲོ་དོ། རེད་རེད། འོ་ཐུགས་སུ་རེད། རྒྱ་དེ་ཚོ་དེ་འདྲའི་མཛོད་འདོད་དེ་ས་ལ་གཏོར་མ་འདྲ་བོ་རྫིག་པོ་ཡ་བྱས་ཀྱི་སྔགས་འདྲ་བོ་གདོང་བུ་ཆེན་འདྲ་བོ་གདོང་ཅིག་ད་ནི་ཅིག་གོས་དེ་ཚོ་རྫིག་པོ་འདྲ་བོ་གོན་ཅིག་དེ་འདྲ་ཅིག་སྦྱིན་སྲེག་འདྲ་བོ་བླུག་གི་ཡོད་ཟེར་དེ་འདྲ་བྱས་ཡོང་ན་རྒྱ་མོ་དེ་ཚོ་མཐའ་ཁ་ནས་ཡོང་སྐོར་ར་རྒྱབ་ཀྱི་ངུས་བསྡད་ཀྱི་རེད། ཇོ་བོ་རིན་པོ་མི་ལྕགས་ཅན་མེད་ད། ཡ་ཡ་གི། དཔེ་དེ་ཧ་འདྲ་བོ་ལས་ཀྱི་ངོ་བཞག་དོ། ད་དཔེ་ཆ་རྒྱག་གི་ན་རེ་རེ་གི། ད་བླ་མ་འདྲ་དང་གྲྭ་པ་འདྲ་དང་དེ་ནས་སྤྲུལ་སྐུ་འདྲ་དང་ཅི་ཟེར་གི་རེད། ན་བཟའ་གོན་སྟངས་མི་འདྲ་བ་ཡོད་རེད་ལེ་ཡ། རེད་རེད་རེད། ད་ཆེད་དུ་ཕར་རྒྱ་ནག་རྒྱུད་ལ་འགྲོ་དུས་ད་ན་བཟའ་སེར་པོ་སེར་པོ་དེ་ད་སྤྲུལ་སྐུ་གོན་གྱི་རེད་ཟེར་རེད་ལེ་ང་ཚོ་ཕར། རེད། དེ་ངས་སེར་པོ་གོན་མྱོང་ཡོད། སེར་པོ་སྟོན་པོ་སེར་པོ། གོན་མྱོང་ཡོད། སྟོན་པོ་སེར་པོ་དཔེ་སེར་ཁ་བཙན་པོ་ཅིག་ཕར་བལྟས་ན་སེར་འཇོང་འཇོང་འདྲ་ཡོད་རྒྱུ་དེ་འདྲ་གོན་གི་ཡོད། ཡ་ཡ། སང་ཡ་ནས་ཉི་མ་གཅིག་ང་ཚོ་ཁོ་རྒྱ་དེ་དགེ་བསྙེན་གྱི་ཆོས་ཚོགས་འདྲ་བོ་ཅིག་འབྲེལ་བ་བྱས་བྱས་ང་ཚོ་མཉམ་དུ་སྲོག་བླུ་བཏང་ཕྱིན་པ་ཡིན། རུ་སྦལ་མེད་པའི་རུ་སྦལ། རུ་སྦལ་པགས་དེ་འདྲའི་ཕལ་ཆེར་200་300་ཅིག་ཡོད་ས་རེད། དེ་འདྲའི་སྲོག་བླུ་བཏང་བའི་གྲི་ནང་སོང་བྱས་དེ་སང་ཡ་གི་དེ་ཧའེ་ཤང་ཀོན་ཡན་ཟེར་ཡ་ཡོད་པ་ཁྱེད་འགྲོ་མྱོང་ཡོད་མི་ཤེས། འདི་མཚོ་ནང་གི་སྤྱན་རས་གཟིགས་ཆེན་པོ་ཅིག་ཡོད་པ། ད་ལྟ་ཕལ་ཆེར་དེ་བརྙན་ཐུང་ནང་མཐོང་མྱོང་ཡོད་རེད་བ། དེ་འདྲའི་དེའི་ནང་ཕར་ཕྱིན་ཅིག་ཏོག་ཙམ་མཚོ་ནང་ཕྱིན་པ་ཡིན་པ། ཨ་ནི་ང་ཚོ་གི་དེའི་རུ་སྦལ་དེ་ཚོ་ཏོག་ཙམ་དེ་ཨའི་ཨའི་ནི་གི་མཁན་པོ་ཟེར་འདུག་ང་མཁན་པོ་མཁན་པོ་གཉིས་འཕང་ཡིན་ཤག་ནི་གི་ཅག་ཁྲི་ཤག་ཟེར་བ་ཅིག་ཁྱོད་ཅག་ཁྲི་བས་འདུག་ཁྱོད་མ་རེད་ཅག་ཚན་འགྲོ་ཁྱོད་ག་རེ་ཅག་ཁྲི་ཁྱོད་ཨ་རེད། དེ་ནས་རུ་སྦལ་འདྲ་བོ་དེ་འདྲའི་བཟང་ག་བྱས་ཏེ་སྨོན་ལམ་འདྲ་བོ་འདི་བཟང་པོ་སྤྱོད་པའི་སྨོན་ལམ་གཏོང་བ་ཡི་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་འདྲ་བོ་ཟེར་གྱི་ཁྱོད་རང་ཕན་ཡ་ཡོད། ཁོ་ཚོ་ཅག་ཨ་མི་ཐོ་ཤེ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 ་ད་ཨ་ཅིག་འདི་ཨ་བོ་ཁོ་ཚོ་ད་ཤུགས་ཡོད་རེད་ཆོས་ལུགས་ཟེར། ཡ་ཡ་རྒན་ད་སྐད་ཆ་ཡག་པོ་བཤད་སོང་། ད་ང་ད་ལྟ་ཁང་མ་ཐིག་ད་ཁྱོད་བཀའ་འགྲོ་ཟིག་ཡལ་དེ་ཁང་པ་ཡོད་དུས་སྐད་ཆ་བཤད་ཡོང་ཞིག་ལགས་སེ་ལགས་ཐུགས་རྗེ་ཆེ་ཡ་ཡ། ཡ་ཡ་རྒན། ལགས་སེ་རྒན། དེ་འདྲ་རེད་དངོས་གནས་རེད། དེ་ཚོ་འཁྲབ་སྟངས་ཚང་མ་ངས་ཤེས་ཀྱི་རེད་ཉ་ལ། ཐུགས་ཆེ་བཞག་དུས་ཙམ་པ་ནི་ཡར་ཀ་ནི་སྦལ་པ་རུས་སྦལ་དེ་ཚོ་མར་ཆུ་ནང་འཕངས་བཞག་དུས་མར་ཀ་དེ་བ་ནི་ཕལ་ཆེར་བྱས་པ་ཡིན་ན་ནི། གོམ་པ་500་ཟེར་ཡོད་སའི་མཚམས་ནས་ཡང་རུས་སྦལ་དེ་ཚོ་ཚུར་བཟུང་འགྲོ་གི་རེད། ཨ་དེ་འདྲ་རེད། བྱས་ཙང་ཆོས་ལུགས་ཀྱི་འཁྲབ་སྟངས་ཟེར་དེ་འདྲ་རེད་འདུག་རེད་ཤག་དེ་ནི་ཁྲིན་ཏུའུ་གི་བཤས་ར་ནང་ནས་དངུལ་བཅས་ཕོ་བཏབ་བཅས་མང་ཚོགས་ཀྱི་ལག་ནས་སྒོར་མོ་མང་པོ་བླངས་བྱས་ཟོག་མང་པོ་ཅིག་ཉོས་སོང་། དེ་རི་མགོ་ལ་ཡར་མངགས་བཞག་དུས་ཟླ་བ་གཅིག་ཟེར་རེད་དུས་ཕལ་ཆེར་དེ་གར་སོང་ཡོད་མ་རེད། རྐུ་མ་གི་ཁྱེར་ས་ནས་ཁྱེར་ཚར་རེད། སྤྱང་ཁུ་གི་ཟོས་ས་ནས་ཟོས་ཚར་རེད། བོར་ས་ནས་བོར་ཚར། བརླག་ས་ནས་བརླག་ཚར། ཚང་མ་རྒྱུ་ལ་བརྒྱབ་ཚར་རེད། ཇོ་རི་མོ་རེད། རེད་ཤག་ཨ་དེ་འདྲ་རེད། ཁ་ཚོ་དེ་མདའ་རེན་ནང་དེ་འདྲ་བཏང་འདུག་ག་དེ་ས་ཆ་ག་ར་ཡིན་ཤེས་མ་བྱུང་། ཕྱོགས་གཅིག་ནས་ཉ་སོགས་ལ་སྐྱེས། ཕྱོགས་གཅིག་ནས་ཉ་ཡར་སོང་། རེད་རེད་རེད། ནི་ངས་དེ་ན་བཞག་ཡིན། དེ་ཁྲིན་ཏུའུ་རེད་ཤག་ཁྲིན་ཏུའུ། རེད་ཤག་གཙང་ གཙང་པོ་ཕར་ཚུར་རེད་འདུག་རེད་ཤག་གཙང་པོ་དེ་གི་ཚུར་ནས་གྲྭ་རྒན་འདྲ་བོ་གཉིས་གསུམ་ཡོད་ས་བྱས་ནས་ཕར་ཉ་ཤོར་བསྡད་ཀྱི་འདུག་ད། ཕར་ཕྱོགས་དེ་ནས་ཉ་རྒྱ་བཙུགས་བསྡད་མཁན་གྱི་རྒྱ་རྒན་ཅིག་གཅེར་བུ་ཅིག་ཐ་མག་འདྲ་བོ་འཐེན་ཡོད་ཡ་ལེན་འགྲོ་འགྲོ། རེད་ཤག་གི་ད་དེ་ཚོ་འདྲ་མོ་ཆ་བཞག་ན་ད་ནི་མིག་གི་མཐོང་བཞིན་དུ་ད་རུང་སྲོག་ལ་བཅད། ད་ངོ་མ་བསམ་གཏོང་ཆོག་ག་འདྲ་གཏོང་ཞོར་ད་ཧ་གོ་མ་སོང་། ད་ཁོང་ཚོ་འདི་ཡོང་དགོས་ར་དངོས་གནས་ཡིན་ད་ནི། རེད་ཤག་སྲོག་བླུ་གཏོང་གི་ཡོད་ཟེར་ནས་དྲ་ལམ་ཁྱབ་བསྒྲགས་བྱས་ཡོད་དུས་མང་ཚོགས་ལྐུགས་པ་མང་པོ་ཅིག་སྒོར་མོ་རྒྱག་ཡོང་གི་རེད། རེད་གི། སྒོར་མོ་མང་པོ་རྒྱག་ཡོད་དུས་ཙམ་པ་དེ་སྒོར་མོ་དེ་གི་སྒོར་མོ་100་འདྲ་བོ་བརྒྱབ་བཞག་ཡོད་ན་དཔེ་བཞག་ན་སྒོར་མོ་70་དེ་ཁོ་རང་ཚོས་ཟ་འགྲོ་གི་རེད། དྲང་པོ་བཤད་ན། འོ་རེད། སྒོར་མོ་30་ཟེར་རྒྱག་གི་རེད་ད། ཅིག་མ་བརྒྱབ་ན་ཡོང་གི་མ་རེད། མི་ལ་སྟོན་དགོས་རེད། རེད་གི། དེ་ནས་དྲ་རྒྱ་དེ་ཚོ་ལ་ཅིག་བཞག་ཡོང་གི་རེད། ཨོ་རྣམ་པ་ཚོས་སྤྲད་བཞག་པའི་གི་སྒོར་མོ་ཚང་མ་དེ་ཚང་ཚང་རུག་རུག་སྲོག་བླུ་ལ་བརྒྱབ་བཞག་ཡོད་འདྲ་བ་ལབ་གི་རེད། དེ་སུ་གཅིག་གིས་རྩིས་བཤེར་བྱས་དེ་ཉིད་མེད་པ། ཨོ་རེད་གི། དངོས་གནས་ཡིན་ད། རེད་གི། ཨོ་ཐུགས་སུ་རེད། དེ་འདྲ་བྱས་ད་དེང་སང་ཅིག་ཝང་ཧུང་འདྲ་བོ་དྲ་ཐོག་གི་ཇག་པ་འདི་འདྲའི་མང་པོ་ཅིག་ཁ་འདྲ་བོ་མ་སུས་ནམ་འདྲ་བོ་མ་ལངས་ཡོང་དུས་ཙམ་པ་མཚམས་མཚམས་སྲོག་བླུ་བྱེད་གི་ཡོད་ཟེར་ནས་ཡང་ངོ་། མཚམས་མཚམས་ཡང་ཅིག་ལྟ་ལོག་པ་དེ་ཚོ་ལ་ཁ་གཏད་བཅར་གི་ཡོད། བྲོ་གཏོང་ཚན་དང་མེ་གེ་གི་ཨ་ནི་ཐུབ་བསྟན་ཕུན་ཚོགས་བསྟན་རྫོགས་བསྟན་དགྲ་དམ་ཉམས་རེད་ཟེར་ནས་ཅིག་པར་མགོ་གཡུག་སྦྱོར་རྐང་པ་འོག་ལ་འཛུལ་འདྲ་མི་འདྲ་བྱེད་ག་ཅིག་འདུག་འདུག་འདུག་ཨ་ནི་རེད་འདྲ་བོ་བྱས་ཅིང་ཁ་ཤས་ཀྱིས་ཨ་ནི་གུ་རུ་ཡིད་བཞིན་ནོར་བུ་གུ་རུ་ཡིད་བཞིན་ནོར་བུ་ནི་མ་གཏོགས་རེད་འདུག་ས་ཅི་འོ་རེད། ས་དུ་ཕིང་ཏོག་ཏོ་ན་སྒོར་མོ་དགུ་རེ་ཅན་དུ་བཙོང་འདུག་འདུག 284ཡིན་བཙོང་ཞེ་བོ་ཅིག་བཙོང་ཚར་རེད་ད། ཨོ་རེད། ཕིང་ཏོག་ཏོ་ན་འགྲོ་ཤེས་མཁན་ཅིག་ཡིན་ན་ཕིང་ཏོག་ཏོ་ན་ནི་སྐུ་འདྲ་འདི་འདྲའི་རྡོག་རྡོག་རེ་རེ་སྒོར་མོ་དགོས་ས་སྤྱོད་ས་མོ་དགོས་མི་འདུག་ཡ། རེད་ཤག་ཨོ་དེ་ཚོ་ཚང་མ་ཚོར་ལྡེམ་ཉུལ་བྱས་ཡོང་ད་དེ་ཅིག་བཤད་པ་ཅི་བྱེད། ཡང་ཁ་ཤས་ཁར་ཚང་ནས་དེ་འདྲས་ཀྱི་འདུག་ངས་མ་གསེར་རྟ་བསྡད་ཉིན་གྲྭ་ལོག་ཅིག་ཡོད་རེད། ཡང་ཁོ་སྤྲུལ་སྐུ་ཡིན་ཟེར་ལབ་ཅིག་ད་ཁོ་གཏེར་སྟོན་ཡིན་ཟེར་ལབ་ཅིག་ཨང་ག་འདྲ་ཅིག་སྒོར་མོ་80་ཅན་གྱི་གཟི་ཡོད་ཨ། གཟི་རྫུན་མ། ཨོ་ཡོ། དེ་འདྲའི་རྐྱང་རྐྱང་ཚུར་བརྒྱ་ཕྲག་མང་པོ་ཚུར་ཉོས་ཀྱི། དེ་ཁོས་སྔགས་རྒྱག་ཡོད་ཟེར། གཟི་དེ་སྔགས་རྒྱག་ཡོད་ཟེར། དེ་སྐད་ལ་བཏགས་པ་ཡིན་ན་ཆམ་པ་ཕོག་གི་མ་རེད། ཨ་ནི་ཅིག་གར་སོང་ནས་དོན་མིན་ཆེ་བའི་གི་འཇིགས་པ་ལས་སྐྱོབ་ཐུབ་གི་རེད་ཟེར་ལབ་ཀྱི། སྒོར་མོ་138་རྐྱང་རྐྱང་བྱས་ཏེ་གཅིག་བཙོང་ཡག་ཇོ་རུང་། ཨ་ཙི། ཉོ་བསྡད་གི་འདུག་ཨ་དེ་འདྲ་རེད། རེད་ཤག་ད་རྒན་ལགས་ལ་དེང་སྐབས་ན་གཞོན་ང་ཚོ་བོད་ཀྱི་སློབ་གྲྭ་ཚོ་ལ་ཤེས་འདོད་པའི་སྐད་ཆ་ག་རེ་ཡོད་ན་ཅིག་བཀའ་འདྲི་ཞིག་ཞུ། སློབ་གྲྭ་ཟེར་གི་ཡོད་དེ། ཨོ་རེད། སློབ་གྲྭ་ཟེར་ཡ་དེ་ལ་ད་ཤེས་ཡ་ང་ཞེ་དྲག་ཤེས་མེད་ད། དངོས་གནས་ཡིན་ད། ད་སྐད་ཆ་འདི་འདྲའི་འདྲ་བཤད་དེ་ཡོད་རེད། ངའི་ཁ་ཕྱོགས་སྐད་ཆ་བཤད་ས་ཁ་ཕྱོགས་དེ་ར་རྨོངས་གཉིད་ལས་སད་ཡ་དང་སོ་སོའི་རྐང་པ་དང་ལངས་ཐུབ་ཡ་བྱེད་ཡ་རོ་འཇོན་ཐང་སྟོན་ཡ། རེད་ཤག་ཨོ་དེ་རེད། དེ་ནམ་རྒྱུན་བཤད་དེ་ག་རོ་དེ་ཕན་ཆོད་ཆ་མེད། ང་ཅིག་དགའ་འོས་པ་ཅིག་ལ་འདི་འདྲས་ཅིག་མྱོང་དེ་དུས་དཔེར་ན་ཁྱོད་རང་ཡང་སློབ་གྲྭ་འགྲོ་མྱོང་ཡོད་པ་དེ་འདྲ་ཡིན་ས་རོ། ཨོ་ཡ། སློབ་གྲྭ་འགྲོ་བསྡད་མཁན་སྤུ་གུ་དེ་འདྲས་ཀྱིས་ང་ལ་དོ་སྣང་ཞེ་པོ་བྱས་བསྡད་འདུག་ཟེར་འདུག་མི་མང་པོ་ཅིག་རེད་ཤག་གི། ཨོ་ཐུགས་སུ་རེད་ཤག་དེ་འདྲས་རེད་འདུག་དངོས་གནས་ང་ཚོ་རྨོངས་དད་ཀྱི་ར་བ་ལས་ཐར་བྱས་ནས་སོ་སོས་ཅིག་ཚོང་ལས་གཉེར་ན་ཚོང་ལས། དེ་ནས་གཞུང་ཞབས་པ་བྱས་ན་གཞུང་ཞབས་པའི་ལས་ཀ་དེ་ཚོ་ཧྲ་ཐག་ཐག་བྱས་ཅིག་ཡག་ཅིག་འགྲོ་ཐུབ་ད་ཡ་དེ་རེད་འདུག་དངོས་གནས་ཡིན་ད། རེད་ཤག་གི་ལ་ད་ང་འདྲ་མོ་ཅག་གང་ན་ཆུང་བྱིས་པའི་དུས་ནས་རྒྱ་གར་གི་སློབ་གྲྭ་ཕྱིན་ཆོག་རེད་མ་གཏོགས་ནང་པའི་གི་ཆོས་ལ་ཞིབ་འཇུག་བྱས་ནང་པ་ལ་འཛུལ་དེ་འདྲ་རྩ་བ་ཉིད་ནས་རྒྱུས་ལོན་མེད་གི་ལ། ཡིན་ན་ཡང་རང་རང་སོ་སོ་གི་བསམ་བློ་གི་འཆར་ཚུལ་ཡིན་ན་འདྲ་ལུགས་ཀྱི་ད་ག་རེ་ཕྱོགས་ལྷུང་གི་ལྟ་བ་དང་ཞེན་ཁོག་ལྟ་བ་ཡིན་ན་མི་ཤེས། རང་རང་གི་བསམ་བློ་གཏོང་ཤེས་མ་ཤེས་ན་ཡིན་ན་མི་ཤེས། གང་ཡིན་མ་ཤེས། རང་རང་སོ་སོ་གི་བསམ་བློ་འདི་འདྲས་བཏང་ཡོང་དུས་སྤྱི་ཚོགས་ཐོག་ནས་ཉམས་མྱོང་བརྒྱུད་ཡོང་དུས་ད་སྐད་ཆ་ཅིག་བཤད་པ་ཡིན་ན་ད་ག་འདྲས་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་ད་ག་རེ་ཟེར་ང་ཚོ་ནང་པའི་གི་ཆོས་ལ་ཉམས་ལེན་བྱེད་མཁན་དང་སངས་རྒྱས་ཀྱི་ན་བཟའ་གྱོན་མཁན་གྲྭ་པ་དང་བླ་མ་དེ་ཚོ་ལ་ངས་དགག་པ་རྒྱག་གི་མེད། དེ་ནི་རང་བཞིན་བརྗོད་པ་ཟེར་གྱི་བརྗོད་ན་ད་ག་རེ་ཟེར་གི་རེད་ཟེར་ན་ད་བླ་མ་དང་གྲྭ་པ་ཟེར་མཁན་སངས་རྒྱས་ཀྱི་ན་བཟའ་གྱོན་མཁན་དེ་ཅུང་ཙམ་སུ་སྤྱི་ཚོགས་མི་དང་མ་འདྲ་བ་ཅུང་ཙམ་སུ་ག་རེ་ཟེར་ཁོ་ཚོ་ལ་དེ་ཚོ་ཅུང་ཙམ་སུ་ཕྲག་དོག་ཆེ་ཡོད་འདྲ། ད་ག་རེ་ཟེར་གནག་སེམས་ཟེར་གི་མ་རེད་པས། ཅུང་ཙམ་ཆེ་ཡོད་འགྲོ་ཟེར་ག་ད་དོན་འདྲ། བསམ་ཚུལ་འདྲ་དོན་འདྲ་སླེབས་བྱུང་། ཡིན་ན་ཡང་ད་རང་རང་སོ་སོ་གི་བསམ་བློ་གཏོང་མ་ཤེས་ན་ཡིན་ན་མི་ཤེས་གི། དེ་རེད་དེ་རེད། དེ་ངེས་པར་དུ་ཡོད་རེད་ལ། ད་དེ་འདྲ་རེད། ང་གཉིས་བསམ་བློ་གཏོང་སྟངས་གཅིག་པ་རེད། ཧ་ལས་ཧང་སངས་སོང་། ཁོ་ཚོ་ད་སངས་རྒྱས་ཀྱི་ན་བཟའ་གྱོན་ད་ཁ་ནས་ཅི་ཟེར་བྱམས་སྙིང་རྗེ་བྱེད་ཀྱི་རེད། འདི་འདྲ་བྱེད་ཡ་ཡོད་མ་འདི་འདྲ་བྱེད་ཡ་བྱེད་ཀྱི་རེད། འདི་དགེ་བ་རེད་འདི་སྡིག་པ་རེད་ཟེར་ནས་ཤོད་མཁན་ནི་ཁོ་ཚོ་རེད། ཡང་མི་དགེ་བ་སྣ་གི་བྱེད་མཁན་ནི་ཨང་དང་པོ་ཁོ་ཚོ་རེད་འདུག་ག། དེ་འདྲ་རེད་གི། དཔེར་ན་ང་རང་ཚོ་དགོན་པ་ཆུང་ཆུང་ཅིག་བསམ་བློ་བཏང་པ་ཡིན་ན་དགོན་པ་དེའི་ནང་ལ་ཡ། རྒྱུས་ལོན་འདྲ་བོ་བྱས་ཅིག་སོང་པ་ཡིན་ན་དེའི་ནང་གི་མཁན་པོ་དང་སྤྲུལ་སྐུ་བར། དེ་ནས་ཅིག་དབུ་འཛིན་དང་ཕྱག་མཛོད་ཀྱི་བར་ཁོ་ཚོ་ཁྱོན་ནས་འགྲིག་གི་མ་རེད། རེད་ཤག་གི་ལ་ཆོལ་ཁ་གཉིས་གསུམ་གསུམ་ཞིག་ཆོལ་ཁ་གཉིས་གསུམ་གསུམ་ཞིག་བཟོས་བྱས་དེ་དེའི་བར་ལ་མ་འགྲིག་བྱས་བསྡད་ཡོད་རེད། རེད་ཤག་ཨོ། ཁ་ནས་ད་དེ་བྱེད་ཀྱི་རེད། སེམས་ཅན་ཐམས་ཅད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཁོང་ཚོ་འདྲེན་གྱི་ཡིན་ཟེར་གྱི་རེད་བ། རེད་ཤག་དོན་དངོས་ཐོག་ལ། མི་རིགས་ལ་ཕན་ཐོགས་ཡག་ཕར་ཞོག་རྒྱལ་ཁབ་ལ་ཕན་ཐོགས་ཡག་ཕར་ཞོག་ད་དེ་ཚོ་དཔེ་ལས་ཀ་ཆེན་པོ་རེད་བ། རེད། སོ་སོའི་དགོན་པ་ཆུང་ཆུང་ཅིག་གྲྭ་པ་50་60་ཙམ་མ་གཏོགས་མེད་ཀྱོག་དགོན་པ་ཅིག་ཡིན་ན་དེའི་ནང་ལ་མ་འགྲིག་བསྡད་ཡོད་རེད། གོ་ར་རྒྱལ་ནང་ལ་བླུགས་པ་ནང་བཞིན་ཅིག་བསྡད་ཡོད་རེད། དངོས་གནས་རེད། རེད་ཤག་གི་ལ་ད་དེ་ཡ་མཚན་ཡ་ཅིག་རེད་ཤག་དེ་ནང་ཐིག་གི་ཆོས་ལུགས་ཀྱི་རྒྱ་ག་ར་ཆུང་ན་དེ་རིགས་ཀྱི་གྲྭ་པ་ཅུང་ལ་ཞེན་ཁོག་གི་བསམ་བློ་ཟེར་ན་ལྟ་བ་ཤུགས་ཆེན་ཆེ་ཡོང་གི་སློབ་གྲྭ་ཚང་མ་ལ་བསྟན་དགྲ་རེད་ཟེར་འདུག་བ། ཨོ་དུ་སི་ཟེར་གི་རེད། རེད་ཤག་དེ་ནས་ང་རང་ཚོ་ཁོང་ཚོའི་གི་ངོས་ནས་བཤད་པ་ཡིན་ན་ང་ཚོ་སློབ་གྲྭར་འགྲོ་བསྡད་མཁན་དེ་ལ་ཞྭ་མོ་ཞེ་པོ་ཅིག་གཡོག་གི་ཡོད་རེད། དངོས་གནས་རེད། རེད་ཤག་གི། དཔེར་ན་སློབ་ཆེན་སློབ་མ་ཟེར་ཡ་དེ་མི་རིགས་ཀྱི་ཁུར་པོ་རེད་ཟེར་ཡ་གི་བཟོ་འདྲ། སློབ་ཆེན་སློབ་མ་ལ་རིགས་ཞེན་ཡོད་མ་རེད་ཟེར་ཡ་གི་བཟོ་འདྲ། སློབ་ཆེན་སློབ་མ་གི་སྐད་ཡིག་ཤེས་གི་མ་རེད་ཟེར་ཡ་གི་བཟོ་འདྲ་ཞེ་པོ་བཤད་ཡ་ཡོད་རེད། རེད་ཤག་ཡིན་པ་ཡིན་ན་ཡང་དཔེར་ན་འདམ་སྨྱུག་ཁྱོད་རང་དང་དགོན་པ་ནང་ལ་ལོ་བཅུ་ཕྲག་བསྡད་བཞག་མཁན་གྱི་གྲྭ་པ་གཅིག་གཉིས་མར་ཁྲིད་ཡོང་ནས་ནག་པང་སྒོ་སམ་གཅིག་གི་ངོ་ལ་སོ་སོ་ངོ་སྤྲོད་ཀྱི་ཡི་གེ་གཅིག་བྲིས་ཟེར་ལབ་ན་100%ཁྱོད་ཀྱི་ཡི་གེ་དེ་དག་ཆ་ཆེ་ཡོད་རེད། དངོས་གནས་རེད། རེད་ཤག་གི་ལ་ད་ལྟ་ངོ་མའི་དངོས་ཡོད་གནས་ཚུལ་རེད་ཤག་ངས་དེ་སྔོན་ལ་ད་བླ་མ་དང་གྲྭ་བ་དགེ་བཤེས་དང་མཁན་པོ་ཟེར་ནས་ཧ་ཅང་གི་བརྩི་འཇོག་ཆེན་པོ་ད་ཁོ་ཚོ་ཅི་ཟེར་ཤེས་བྱའི་གི་སྡིངས་ཆ་ཆེན་པོ་ཡོད་ཀྱི་རེད་དྲན་ཡོད་གི། ཡིན་ན་ཡང་ཁོ་ཚོ་གི་བརྩམས་བྱ་དེ་འདྲ་རེད་མི་འདུག་བ། ང་ཚོ་གི་བརྩམས་བྱ་སློབ་གྲྭའི་གི་བརྩམས་བྱ་དཔེ་མཚོན་བཞག་ན། གཅིག་ལྕོགས་ཀྱི་དུས་ཚོད་ཐོག་ནས་ཨ་ནི་རང་རང་སོ་སོ་གི་རྩོམ་གྱི་ཁ་བྱང་སྟེང་ནས་གཅིག་ལྕོགས་ཀྱི་དུས་ཚོད་ཐོག་ནས་དགེ་རྒན་གྱིས་ད་དཔེ་ཞུ་ཡག་དང་གང་ཡང་མེད་པར་རང་རང་གི་བསམ་བློ་གང་དྲན་ཅི་དྲན་མ་འདྲ་ཐག་ཡོད་ན་འདྲ་མེད་ན་འདྲ་དེ་འདྲ་འདྲ་ཡག་རེད་འདུག་བ། རེད། ཁོ་ཚོ་དྲ་ཡིག་གི་རྩོམ་ནི་དེ་འདྲ་རེད་མི་འདུག་བ། ད་གྲྭ་ཤག་ནང་ལ་ཕར་དབྱིངས་ཀྱིས་འདི་ཟླ་བ་གཅིག་ས་ཕར་ཉར་འདི་ད་བླ་མ་དང་མཁས་ཤེས་དགེ་བཤེས་དེ་ཚོ་ཕར་ཁྱེར་ཏེ་ཚིག་མཛོད་དེ་ཚོ་ལ་ཕར་ཅིག་འཚོལ་བཤེར་བྱས་ཏེ་ད་སྐྱོར་སྦྱོང་མང་པོ་བྱས། དེ་ཨ་ནི་མཐར་ང་རྗེས་འཇོག་ལ་དེ་ཞག་དེ་ར་ལ་ཁོ་ཚོ་གི་སྨྱུག་མིང་དང་རང་མིང་རྫིག་པོ། ལོ་མཐུ་རྐྱང་རྐྱང་རྒྱབ། དེ་ནས་ཁྱོད་རྫས་ལས་འདྲ་གི་ཚིག་མཛོད་རྐྱང་རྐྱང་ཀློག་དེ་གི་བཅུད་བཞག་འཇོག་ཅི་རེད། དེ་རེད་ཤག་སློབ་གྲྭའི་དེ་ནས་རྩ་བ་ཉིད་ནས་འདྲ། སློབ་གྲྭ་འདྲ་བོ་ཡིན་ན་ཚིག་མཛོད་ཀློག་ཀློག་གི་རེད་བ། ཚིག་མཛོད་ཀློག་གི་རེད། ཡིན་པ་ཡིན་ནའི་དེ་འདྲའི་ཀུ་ཤུ་བྱས་བཞག་པ་ཞེ་དྲག་ཡོད་མ་རེད། མ་གི་དེ་དུས་ཚོད་ད་གནས་སྐབས་ཅི་ཟེར་ཁོར་ཡུག་གི་དུས་ཚོད་གོ་སྐབས་རྩ་བ་ཉིད་ནས་ཡོད་མ་རེད་བ། ཁྱོད་ཀྱིས་བཤད་པ་ནང་བཞིན་གྲྭ་པ་གི་རྩོམ་འབྲི་ཡོང་དུས་ཁོ་གི་གྲྭ་ཤག་ནང་ལ་ཡར་འབུད་འགྲོ་འདུག་ཁོ་གིས་ཁ་ཤས་ཅིག་གྲོས་བསྡུར་བྱས་འདྲ་དེ་དུས་ཚོད་ཟེར་ཡ་དེ་ལ་ཚད་བཀག་ཡོད་མ་རེད་བ། རེད་ཤག་ཁོ་ཚོ་སློབ་གྲྭ་གི་རྩོམ་འབྲི་དགོས་ན་ང་ཡང་སློབ་གྲྭའི་དགེ་རྒན་ལོ་གསུམ་ཙམ་བྱས་མྱོང་རེད། སློབ་འབྲིང་གི་དགེ་རྒན། དཔེར་ན་སློབ་འབྲིང་གི་དགེ་རྒན་འདྲ་བོ་ཅིག་བྱས་ཡོང་དུས་ཙམ་པ་ངས་སྤུ་གུ་ཁ་ཤས་ཅིག་བསྡུས་བྱས་ཨ་ནི་རྩོམ་རིག་གི་ཚོགས་པ་བཙུགས་དེ་འདྲ་བྱས་མྱོང་། ཨ་ནི་རྩོམ་གི་ཁ་བྱང་འདི་ཡིན་ད་ཟེར། དཔེར་ན། ཨོ། ཉམས་དགའ་བའི་སློབ་གྲྭ་ཟེར་ཡ་དེ་ཡིན་ད་ཟེར། ཨོ་དེ་འདྲ་ཅིག་རེད་ཡོད་ད། ཨོ་དེ་ཅིག་ཆུ་ཚོད་འདི་འདྲ་ཅིག་སྐར་མ་འདི་འདྲ་ཅིག་ནང་ཚར་དགོས་རེད་ད། ཨོ་རེད། དེའི་ནང་ལ་ཁྱོད་རང་འབྲི་མ་ཐུབ་ད་རུང་ལྷག་བསྡད་ཡོད་ན་དེ་ནས་ཁྱོད་རང་གི་རྩོམ་དེ་ཡར་འགྲན་ཞུགས་བྱེད་ས་འགྲོ་གི་མ་རེད་བ། རེད་གི་ལ་ཁོ་ཚོ་སྐབས་ཐོག་གི་རྩོམ་དེ་བྲིས་ཡོང་དུས་རང་རང་སོ་སོ་ཀླད་པའི་ནང་ལ་བླུག་ཡག་ཡོད་ན་འདྲ་མེད་ན་འདྲ་ད་ཅིག་མ་བྲིས་ཅི་བྲིས་རེད་བ། དེ་དཔེ་ཤོད་ས་གང་ཅི་ཡོད་མ་རེད་བ། དེའི་ཕན་ཆོད་ལ་ཁྱོད་ཀྱི་རྐང་རྐྱང་ལག་རྐྱང་བྱས་བསམ་བློ་མང་པོ་བཏང་དཔེ་ཤོད་མང་པོ་བརྒྱབ་བསྡད་ས་ཡོད་མ་རེད་ད། ཨོ་རེད་ཤག་གི་ལ་ད་དེ་འདྲ། ད་དེ་ནས་སློབ་གྲྭ་དེ་འདྲ་གི་ནང་ལ་ཅིག་འུ་ཐུག་ཐབས་ཟེར་ན་ཅིག་ལག་པ་གི་མདུན་ལ་ཅིག་ལི་ཤི་འདྲ་བོ་རེ་ཟེར་གཉིས་སུ་བྲིས་ནས་དེ་ལྐོག་ལྐོག་སུབ་སུབ་ལྟ་བསྡད་ཡ་འདྲ་བོ་དེ་འདྲ་གི་གནས་ཚུལ་འདྲ་བོ་ཏོག་ཏོག་ཡོང་གི་རེད་བ། རེད་རེད་རེད། དེ་མ་གཏོགས་གི་རྩ་བའི་ཆ་ནས་ཁོ་དཔེ་ཆ་མང་པོ་ཅིག་ཀློག་ཅིག་དེ་ཤོད་རྒྱབ་བསྡད་མཁན་ཅིག་རྩ་བ་ཉིད་ནས་ཡོད་མ་རེད། རེད་ཤག་དེ་ཡིན་དུས་ང་རང་ཚོ་མདོ་ལོ་བལྟས་ཡོང་པ་ཡིན་ན་ངས་དྲང་པོ་ཡིན་ད། སྒོ་སམ་གི་ངོ་ལ་འགྲོ་ཅིག་ཨོ་ད་ལྟ་ང་རང་ངོ་སྤྲོད་ཅིག་ཁྱོད་རང་ཨོ། བོད་ཡིག་ངོས་ནས་ངོ་སྤྲོད་ཅིག་བྱེད་ཀྱོག་ན་ད་རྒྱ་ཡིག་དེ་ཕར་གཡུག་ཤོར་བ། བོད་ཡིག་ངོས་ནས་ངོ་སྤྲོད་ཅིག་བྱེད་ཀྱོག་ན་སློབ་གྲྭ་དེ་རབ་ཅིག་དགའ་རེད། དངོས་གནས་དགའ་རེད། རེད་ཤག་ཡི་གེ་ཡིག་གཟུགས་ཀྱི་ཆ་ནས་ཁོ་དགའ་རེད། ཨ་ནི་རེད་ཤག་ཡི་གེ་དག་ཆ་གི་ནང་ནས་ཁོ་དགའ་རེད། དངོས་གནས་རེད། རེད་ཤག་ཨོ་དེ་འདྲ་རེད། དེ་ནས་སོ་སོ་ངོ་སྤྲོད་ཕ་ཡུལ་མིང་ག་རེ་ཡིན་པ་དེ་སྔ་ལས་ཀ་ག་རེ་བྱས་པ་འདྲ་བོ་ཅིག་མདོར་བསྡུས་ཅིག་མ་གཏོགས་ཞེ་དྲག་འདྲི་དགོས་མ་རེད། རེད་ཤག་གི་ལ་ད་དེ་འདྲ་རེད་ཤག་ད་ནང་པ་གྲྭ་བ་དང་དགེ་བཤེས་དང་རྒད་པོ་ཁོ་ཚོ་གིས་ང་ཚོ་སློབ་གྲྭ་ལ་གཙོ་ཏག་ཏག་ག་འདྲ་འཛིན་འདུག་ཟེར་ན་བསྟན་དགྲ་སངས་རྒྱས་བསྟན་པའི་གི་དགྲ་བོ་རེད་ཟེར་ཏག་ཏག་འཛིན་འདུག་ཡང་ང་ཚོ་འབྲོག་པ་མང་ཚོགས་ཀྱི་ནང་ལ་ཡིན་ན། ག་རེ་ཟེར་ད་སློབ་གྲྭ་དེ་ད་མ་འོངས་པ་བོད་ཀྱི་བོད་ཡིག་ལ་དགའ་ཞེན་མེད་པ་དང་དུང་ཞེན་མེད་པ་བོད་ཡིག་ལ་གཏོར་བཤིག་གཏོང་མཁན་དེ་འདྲའི་ལྟེ་བ་ཆགས་འདུག་ཟེར་གི་འདུག་ཡིན་ད་ཡིན་ན་ཡང་ད་ ཡིན་ན་ཡང་རྒན་ལགས་དེ་འདྲ་རེད་ཤག་ངས་ཚིག་གཅིག་བཤད། ཡ་ཡ་བཤད། ཡིན་ན་ཡང་ཁོ་ཚོ་འབྲོག་པ་མང་ཚོགས་ཀྱང་གི་ང་ཚོ་ལ་ད་དེ་འདྲའི་མང་པོ་ལབ་ན་ཡང་མ་ལབ་ན་ང་ཚོ་ཕོག་ཐུག་འགྲོ་ཡག་ཟེར་དུ་སེམས་སྡུག་ཡག་ཟེར་གལ་མི་འདུག་རྒྱུ་མཚན་ག་རེ་ཟེར་ན་ཁོ་ཚོ་གི་ཁྱེད་ཚོ་སློབ་གྲྭ་ནི་ད་ཡ་རྒྱ་ཡིག་རྐྱང་རྐྱང་རེད་ཤག་བོད་ཡིག་སྦྱང་མི་འདུག་མ་འོངས་པ་བོད་ཀྱི་རིག་གནས་ལ་གཏོར་བཤིག་གཏོང་མཁན་ཆགས་འདུག་ཟེར། ངས་ཁོ་ཚོ་ལ་ཕར་ཅིག་དྲིས་དུས་ཡ་ང་ཚོ་ཕ་མེས་ཡང་མེས་ཀྱི་བོད་ཀྱི་རིག་གནས་ལ་ཤུལ་བཞག་ཟེར་ན་ད་ང་ཚོ་ཕྱོགས་ལ་ཆ་བཞག་ན་འབྲོག་པ་རེད་འདུག་བ། ཚ་ལ་དང་ལ་ལ་བེ་ལ་ཡང་ན་རང་སོ་སོ་གི་ཡུལ་ལུང་གོམས་གཤིས་ག་འདྲ་ཡོད་རེད་ཟེར་ཕར་རྒན་པ་ཚོ་ལ་དྲིས་དུས་ཁོ་ཚོ་ལ་ལན་རྒྱག་མི་འདུག་བ། ཡོད་མ་ཡོད་མ། དེ་ངས་བྱས་ན་ད་ང་ཚོ་ལ་དེ་འདྲའི་ཞེ་དྲག་ད་བོད་ལ་གཏོར་བཤིག་གཏོང་མཁན་ད་བོད་ཡིག་ལ་ད་ཉམས་རྒུད་གཏོང་མཁན་དེ་འོ་ཚོ་ཆགས་མི་འདུག་བསམ་གི་ཡོད། ཁོ་ཚོ་ལ་དྲིས་ན་འདྲ་བོ་འདྲ་བོ་ཆགས་འདུག་ཁོ་ཚོ་ལ་ཞེ་དྲག་ཤེས་པ་མི་འདུག་བ། ཡོད་མ་ཡོད་མ། ཅིག་ཚ་ལ་ལ་ལ་བར་ལ་དེ་འདྲའི་ཅིག་རྒྱུན་འཛིན་པ་འདྲ་བོ་གང་ལ་གང་འཚམ་ཡོད་པ་མ་གཏོགས་འབྲོག་པ་སྤྱི་ཁྱབ་ཀྱི་ཁྱོན་ནས་ཤེས་གི་མ་རེད་ཉ་ལ། དཔེ་ཆར་བཞག་ན་ད་ང་ཚོ་ཐ་སྙད་ཆུང་ཆུང་འགོ་ནས་འགོ་བརྩམས་པ་ཡིན་ན། ཀོ་ཡ་ཀོ་ཟེར་མཁན་དེ་ད་རྒྱ་སྐད་རེད་འདུག་བ། ང་ཚོ་སློབ་གྲྭའི་གི་ད་ད་རྒྱ་སྐད་ཡིན་པ་ཤེས་གི་རེད། ཁ་ཤས་སློབ་གྲྭ་ཁ་ཤས་ཀྱི་ད་ད་བོད་སྐད་རྒྱག་ཤེས་གི་མ་རེད། ཡིན་ན་ཡང་ཁ་ཤས་ཀྱིས་ཤེས་གི་རེད། དབུགས་བསྡད་ཟེར་རྒྱག་ཤེས་གི་རེད། ཡིན་ན་ཡང་འབྲོག་པ་མང་ཚོགས་རྐང་གཅིག་ཤེས་གི་མ་རེད་དེ། ཀོ་ཡ་ཀོ་ཟེར་མཁན་དེ་བོད་སྐད་ནང་འདྲ་ཤར་འདུག་འདུག་བ། ཀོ་ཡ་ཀོ་བོད་སྐད་མེད་ན་ཅི་རེད་ཟེར་རེད་འབྲོག་པ་ཅིག་གིས། ཨོ་དེ་དེ་འདྲ་རེད། ད་ང་ཚོ་ལུང་པ་ས་ལ་སྤོ་རོ་ཟེར་མཁན་ཅིག་ཡོད་རེད། རྒན་ཁྱོད་ཤེས་ཧ་གོ་བ་ཅིག་ང་ཚོ་ཕ་ཡུལ་བཙུགས་པ་རེད་འདུག་བ། རེད་རེད། ཨོ་ད་སློབ་གྲྭ་ཁྱེད་ཚོ་ལ་རྒྱ་ཡིག་དེ་འདྲ་ཡོད་ན་སྤོ་རོ་དེ་རྒྱ་ཡིག་ཅིག་རྒྱག་དུ་ཟེར། ཆོས་སུ་ཡོད་མ་རེད། ད་ངས་ཅིག་སློབ་གྲྭ་ཆེན་མོ་བ་དེ་ཚོ་ལ་ཅིག་འབྲོག་པ་དེ་ཚོ་གིས་ཡང་ཅིག་མཐོང་ཆུང་འདྲ་བོ་བྱེད་ཡག་བསམ་བློ་ཅིག་འདུག་བ། རེད་ཤག་རྒན་ལགས། འདི་དཀྲུག་རྒྱག་མཁན་འདི་དཀྲུག་རྒྱག་མཁན་སུ་རེད་ཟེར་ན་ཡང་བླ་མ་མཁན་པོ་འདི་ཚོ་རེད། ད་དངོས་གནས་རེད་ཤག་དངོས་གནས་རེད་ཤག་ད་ཐུགས་སུ་རེད། དཔེ་འདི་ཆ་བཞག་ན། སློབ་གྲྭ་ཆེན་མོ་བ་ཡིན་ན་འབྲོག་པ་གི་བུ་ཕྲུག་རེད་ཉ་ལ། ཁོ་ལ་ཅིག་འབྲོག་པ་དེ་ཚོ་གི་མཐོང་ཆུང་ལྟ་དགོས་ཡ་རྒྱུ་མཚན་སྣེ་གཅིག་ཡོད་མ་རེད། སློབ་གྲྭ་ཆེན་མོ་ཟེར་ནས། རེད་ཡིན་ནའི་ཁོ་ད་ཡོད་མ་རེད། ད་སློབ་གྲྭ་ཆེན་མོ་ཚོ་ད་ཁ་རོག་རེད། ད་དེ་བོད་སྐད་ཡིག་སོགས་མ་རེད། ད་བོད་སྐད་ཡིག་འཛིན་སྐྱོང་སྤེལ་གསུམ་བྱེད་མི་ཚང་མ་དགོན་པ་ན་བསྡད་ཡོད་རེད་བཟོ་དུ་ར། རེད་ཤག་དེ་ཉིན་མོ་ལབ་བསྡད་དུས་ཙམ་པ་ཨ་ནི་མང་ཚོགས་མང་པོ་ཅིག་སེམས་ནང་ནས་དངོས་གནས་བདེན་པ་རེད། སྐྱབས་ཆེན་ཁོང་རྣམ་པ་གི་བདེན་པ་མ་གཏོགས་རྫུན་གསུང་གི་མ་རེད་དྲན་གི་ཡོད་ར། རེད་ཤག་ད་དེ་སློབ་གྲྭ་ལ་ལྟ་སྟངས་སྡུག་ཅག་བྱེད་དགོས་ཡ་རྒྱུ་མཚན་དེ་རེད་ཇོ་རིན་པོ། འོ་ད་དེ་འདྲ་རེད་ཤག་ཁྱེད་རང་། ད་དངོས་གནས་ཀྱི་འཇོན་ཐང་ཐོག་ཅིག་བལྟས་ཡོང་པ་ཡིན་ན་ཅི་ད། ཅིག་ག་ཤེད་ཅིག་ནས་ཨ་ནི་རྒྱུགས་ཤབ་ཆེ། ཨ་ནི་ཅིག་དཔེ་བཟང་བླངས་ཤག་ལུས་རྩལ་གྱི་སྒང་ནས་ཟེར་ན་སློབ་གྲྭ་འགྲོ་མྱོང་མཁན་རྐྱང་རྐྱང་རེད། རེད་ཤག་ག་ཤེད་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་སྒང་ནས་ཅིག་བྱ་དགའ་ཅིག་ཐོབ་ཤག་ཟེར་ན་ཡང་སློབ་གྲྭ་འགྲོ་མྱོང་མཁན་དེ་འདྲ་རེད། རེད་ཤག་རྒྱལ་ཁབ་ཀྱི་སློབ་གྲྭ་གི་སློབ་གསོ་ཐེབས་ཡོང་རྒྱུ་རྐྱང་རྐྱང་རེད། རེད་ཤག་དངོས་གནས་ཟེར་ཡོད་ད། རེད་ད། དེ་ནས་ག་ཤེད་ཤེད་ནས་ཡ་ཁ་རྩང་མཆོག་ནོར་ཀུང་སི་ཟེར། ལྷ་ས་གི་མཆོག་ནོར་ཚད་ཡོད་ཀུང་སི་ཟེར་ཡ་དང་དེ་ནས་ཅིག་གཏེར་ཚང་གི་བོད་ཡིག་ཟེར་ཡ་ཨ་ཡེ་གི་ཨ་ནི་སྒྲིག་རིམ་ཡོད་པའི་གི་དེ་ཧ་ལས་པ་སྐད་གྲགས་ཅན་བཟོས་འདུག་བ། ཨོ། དེ་ཚོ་ཚང་མ་བཟོ་མཁན་དེ་སློབ་གྲྭ་ཆེན་མོ་བ་རྐྱང་རྐྱང་རེད། རེད་ཤག་དེ་ནས་དགེ་རྒན་ཐུབ་བསྟན་ཕུན་ཚོགས་ཁ་རྩང་སོང་བསྡད་ཀྱི་མི་འདུག་བློ་བཟང་ནོར་བུ་ཟེར་ཡ་ཅིག་ཁོ་རང་གི་སློབ་མ་ཡིན་ས་རེད། ཕལ་ཆེར་རེད། འབུམ་རམས་པ་ཅིག་འདུག་བ། རྩིས་འཕྲུལ་དང་དེ་ཚོ་ལ་དཔེ་མཁས་པ་ཡོད་འཇོག་ཅིག་འདུག་བ། ཡོད་རེད། དེ་གི་ཨ་ཡེ་གི་ཨ་ནི་ཅིག་མཉེན་ཆས་དེའི་མིང་ལ་རྒྱ་མི་གིས་ཨ་ནི་རིན་གོང་དྲི་ནུས་ཟེར་ཡ་ཅིག་བཏགས་འདུག་བ། ཨོ་རེད། དེ་བོད་ཡིག་བོད་སྐད་ཚུར་བསྒྱུར་བྱས་ཨ་ནི་མིས་བཟོས་རིག་ནུས་ཟེར་ཡ་ཡག་པོ་ཞིག་བཏགས་ཡིན་འདུག་བ། འདུག་གི། དེ་ཚོ་ཚང་མ་བཏགས་མཁན་ཡང་སློབ་གྲྭ་ཆེན་མོ་བ་འབུམ་རམས་པ་རྐྱང་རྐྱང་རེད། དངོས་གནས་ཡིན་ད། རེད་ཤག་ད་དེ་ནས་བོད་ཀྱི་སྐད་ཡིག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 ་ཟེར་ཤེས་དང་མ་ཤེས་ན་བོད་ཀྱི་སྐད་ཡིག་གི་མཐར་གཏུགས་ས། སྲོག་རྩ་བཅིངས་ས་གཅིག་དེ་རྩོམ་རིག་རེད་བ། འདི་རེད་ཤག་གི་ལ་དངོས་འབྲེལ་རེད། རྩོམ་རིག་གི་གསར་གཏོད་པ་སུ་རེད། སློབ་གྲྭ་ཆེན་མོ་བ། མཁས་དབང་དོན་གྲུབ་རྒྱལ་རེད། ཡུམ་དམ་པ་རྩོམ་རིག་གསར་བའི་གསར་གཏོད་པ། ལང་ཚོའི་རྦབ་ཆུ་ཟེར་ཡ་དེ་རྩོམ་པ་པོ་དོན་གྲུབ་རྒྱལ་ཡིན་པ། དོན་གྲུབ་རྒྱལ་གྱིས་ལང་ཚོའི་རྦབ་ཆུ་བརྩམས་ནས་ད་ལྟ་བར་དུ་སློབ་གྲྭ་ཆེན་མོ་དང་སློབ་འབྲིང་དང་མཐོ་འབྲིང་སློབ་ཆུང་ཚང་མ་གི་ནང་ལ་སྙན་ངག་ཆེད་འདོན་བྱེད་རྒྱུ་གཙོ་བོ་དེ་ལང་ཚོའི་རྦབ་ཆུ་རེད་བ། རེད། དེ་རྩོམ་པ་པོ་སུ་རེད། བླ་མ་གྲྭ་པ་ཚོ་མ་རེད། དོན་གྲུབ་རྒྱལ་རེད། ད་དྲང་པོ་དྲང་བཞག་གི་བཤད་རྒྱག་པ་ཡིན་ན་བོད་རྙིང་པ་གི་སྐབས་ལ་ཆ་མཚོན་པ་ཡིན་ན་སེ་འབྲས་དགའ་གསུམ་གི་ཆོས་ར་གི་ནང་ནས་ཡིན་པ་ཐལ་མ་ཡིན་ཕྱིར་འཁོར་གསུམ་ཚ་ཟེར་དེ་ཡ་དེའི་གི་གཞུང་ལུགས་སྦྱང་ཡ་ཙམ་མ་གཏོགས་པའི་གྲྭ་པ་ཅིག་ཡིན་ན་སྙན་ངག་དང་སུམ་རྟགས་ལ་ཞེ་དྲག་སྦྱང་ཆོག་གི་ཡོད་མ་རེད། ཨོ་ལགས་སོ། ཨོ་དེ་འདྲའི་གི་ལུགས་སྲོལ་ཡོད་རེད། དེ་ཚོ་ཅིག་སློབ་གྲྭ་ཆེན་མོ་གི་ཧ་གོ་བ་ཡིན་ན་ཧ་ལས་ཞེད་སྣང་སྐྱེ་གི་རེད། དངོས་གནས་ཡིན་ད། ཨོ་རེད་གི། བོད་ཀྱི་སྐད་ཡིག་གི་རྟེན་གཞི་ངོ་མ་དེ་ག་རེ་རེད་ཟེར་ན། མི་གི་ཆ་ནས་བཤད་པ་ཡིན་ན་འབྲོག་པ་མང་ཚོགས་རེད་བ་ཡ། རེད་ཤག་དེ་ནས་ཅིག་ཡི་གེ་གི་ཆ་ནས་བཤད་པ་ཡིན་ན་བརྡ་སྤྲོད་སུམ་རྟགས་སྙན་ངག་རྩོམ་རིག་ཟེར་འདི་རེད་བ། རེད་ཤག་དཔེར་ན་ང་རང་ཚོ་གྲངས་ཉུང་མི་རིགས་ཅིག་ངོས་ནས་བཤད་པ་ཡིན་ན། ཀྲུང་གོ་རྒྱལ་ཁབ་ཁྱོན་ཡོངས་ཀྱི་སྤྱི་སྐད་ཀྱི་སྟེང་ནས་ང་ཚོའི་གྲངས་ཉུང་མི་རིགས་ཀྱི་སྐད་དེ་སྤྱི་སྐད་ཆགས་ཡ་མི་སྲིད་པ་རེད་བ་དེ། རེད་གི། དེ་འཛམ་གླིང་ཐོག་ནས་མི་སྲིད་པ་རེད། འཛམ་གླིང་རྒྱལ་ཁབ་གཞན་པ་ཚོ་ཡིན་ན་དེ་འདྲ་རེད། དབྱིན་ཇི་ལ་ཆ་མཚོན་ན་དབྱིན་ཇི་གི་ས་ཧུག་ལུང་ཁུག་གི་ཨ་ནི་ཅིག་གྲངས་ཉུང་མི་རིགས་ཅིག་སླེབས་ཡོང་ནས་དབྱིན་ཇི་གི་གཞུང་གི་སྐད་དེ་དེ་བྱེད་དགོས་ཟེར་ན་སུ་གཅིག་གིས་ཁས་ལེན་གི་མ་རེད་བ་ཡ། རེད་ཤག་གི། ཨོ་དེ་ལྟ་བུ་རེད། དེ་སྐད་ཡོད་མ་རེད། ད་གྲངས་ཉུང་མི་རིགས་དང་འདི་ཚོ་གི་སྐད་ཡིག་དེ་ག་བ་གནས་དགོས་རེད་ཟེར་དུས། སོ་སོ་གི་ཨ་ནི་འཚོ་བ་གི་རྟེན་གཞི་དང་སོ་སོ་གི་མི་རིགས་དེ་འདུས་སྡོད་བྱེད་ས། དཔེར་ན་འབྲོག་པ་དང་ཞིང་པ་ལྟ་བུ། དེ་ནས་ཡི་གེ་གི་ངོས་ནས་བཤད་ཆ་བཞག་པ་ཡིན་ན། སྒྲུང་རྩོམ་རྣམ་པ་སྣ་ཚོགས། དེ་ནས་ཅིག་འཇིག་རྟེན་གྱི་ལུགས་ཀྱི་ཨ་ནི་ཅིག་གླུ་ཚིག་འདྲ་བོ་དང་སྙན་རྩོམ་འདྲ་བོ་དང་དེ་ཚོ་སྒང་གནས་དགོས་འདུག་རེད་ཤག་གི། དེ་ཚོ་ཚང་མ་ལ་ཨ་ནི་དགག་པ་བརྒྱབ་བསྡད་མཁན་ནི་བླ་མ་གྲྭ་པ་རེད། དྲང་པོ་བཤད་ན་དེ་སྔ་ཡན་ཆོད། རེད་ཤག་གི། ག་རེ་ལབ་གི་རེད། ཨོ་ལ་ཡི་གི་གླུ་ཅིག་འདྲ་མི་འདྲ་གཏམ་དཔེ་དེ་ཚོ་ཆོ་ཡོད་མ་རེད། ངག་འཁྱལ་རྐྱང་རྐྱང་རེད། ངག་འཁྱལ་རྐྱང་རྐྱང་། ཁྱོད་མ་ཎི་འདོན་དགོས་རེད། མ་ཏྲི་འདོན་དགོས་རེད། ཆོས་ལུགས་ཀྱི་དཔེ་ཆ་སྐྱབས་འགྲོ་སྒྲོལ་མ་བོན་པོ་ཡིན་ན་ཟ་མ་སྐྱེར་དགོས་དེ་ཚོ་འདོན་དགོས་རེད་ཟེར་བ། རེད་རེད་གི། ཐུགས་སུ་རེད། དེ་ནས་ང་ཚོ་ཀྲུང་གོ་ས་གནས་སླེབས་པའི་གི་རྗེས་ནས་དཔེར་ན་རིག་གནས་གསར་བརྗེ་ཆེན་མོ་སྐབས་ལ་སོགས་པ་ལ་དེ་འདྲ་ལབ་མྱོང་ཡོད་རེད། ད་ལྟ་བོད་ཀྱི་དབྱངས་གསལ་64་ཟེར་ཡག་གི་ཡི་གེ་འདི་བོད་ཡིག་མ་རེད་ལབ་རེད། ཨ་ན་ཅི་རེད་ཟེར་ལབ་འདུག་ཆོས་སྤེལ་བྱེད་ཀྱི་ཆོས་ལུགས་ཀྱི་ཡི་གེ་རེད་ཟེར་ལབ་རེད། དེ་ལབ་ཡོང་དུས་མི་མང་པོ་ཅིག་སེམས་ནང་ཨོ་ད་དེ་ད་དངོས་གནས་རྫུན་ལབ་ཤག་འདུག་ཁྲམ་པ་སྐད་ཆ་རེད་ཤག་དྲན་གི་ཡོད་རེད། ཡིན་པ་ཡིན་ན་བོད་རྙིང་པ་གི་ཁོག་འགྲོ་སྟངས་ལྟར་དུ་བཤད་པ་ཡིན་ན་དངོས་གནས་ཆོས་ལུགས་ཀྱི་ཡི་གེ་རེད་དང་འདི། བོད་ལ་ཡོད་པའི་གི་ཡི་གེ་སྤྱི་ཁྱབ་ལ་མཁོ་ཆོད་པའི་ཡི་གེ་འདི་ཆོས་ལུགས་པ་ཚོས་གི་བདག་པོ་རྒྱབ་ས་རེད། ང་ཚོ་མང་ཚོགས་སྤྱིར་བཏང་བ་དེ་ཚོ་ལ་འདི་སློབ་ཡག་གི་དེ་ཡོད་མ་རེད། སློབ་ཡག་གི་ནི་དབང་ཆ་ཡོད་མ་རེད། དངོས་གནས་ཡོད་མ་རེད། ཁྱོད་ཚོ་ལྟོས་དང་། དཔེར་ན་ཁྱོད་འདྲ་བ་ཡིན་ན་ལོ་ཆུང་ཆུང་ཡིན་ས་རེད་བ། ཁྱོད་རང་གི་ཨ་མ་ཨ་མའི་གི་ཨ་མ་འདྲ་བོ་དེ་ཚོ་ཨ་མའི་གི་པཱ་ལགས་པཱ་ལགས་གི་པཱ་ལགས་འདྲ་བོ་ཨ་མྱེས་འདྲ་བོ་བསྡད་ཡོད་ན་དེ་ཚོ་དྲིས་དང་། སྤྱི་ཚོགས་རྙིང་པའི་སྐབས་ལ། ཡི་གེ་གླེགས་བམ་དེ་འདྲའི་བུ་མོ་གི་ལག་པ་ནང་འཁྱེར་བཞིན་འགྲོ་ཆོག་གི་མ་རེད་ད། འཛེམ་བསྡད་གི་རེད། ཁྱེད་རང་བཞུགས་ཡོད་པས། ཡོད་འདུག་ཡོད་འདུག་ཉན་འདུག་ལགས་སེ་ལགས་སེ། ཨོ་ཐུགས་རྗེ་ཆེ། དངོས་གནས་ཡིན་ད། ལགས་སོ། ད་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད། དེ་ལྷག་པར་དུ་དེ་རིང་ཁ་རྩང་ཡིན་ན་ཡང་ཆོས་ལུགས་པའི་གི་ཤུགས་རྐྱེན་དེ་ད་དུང་བསྡད་ཡོད་རེད་ད། དཔེར་ན་ལྷམ་ཚང་གཅིག་གི་ངོ་ལ་རྐང་ཤབ་གཅིག་གི་ངོ་ལ་རྐང་ཤབ་འདྲ་བོ་ཟེར་ནས་ཡི་གེ་བྲིས་ཀྱི་ལྷམ་ཚང་ལ་ཡི་གེ་བྲིས་ཀྱི་གཅིག་བཙོང་ན་ཉོ་མཁན་དཔེ་དཀོན་པོ་ཆགས་ཚར་རེད་ད་ལྟ། ཨ་རེད་ཤག་ཉོ་མཁན་དཀོན་པོ་རེད་ད། བོད་ཡིག་ཟེར་ཡ་དེ་རྩ་ཆེན་པོ་རེད། ལྷ་གི་སྤྲུལ་བ་རེད། དེ་རྐང་པ་ཞབས་ལ་བྲིས་ཀྱི་ད་དེ་གོན་ཕོད་གི་མ་རེད་ཟེར་མང་པོ་ཞིག་ཡོད་རེད། དེ་གཅིག་པུ་གི་ངོས་ནས་བཤད་པ་ཡིན་ན་བོད་ཡིག་ཟེར་ཡ་འདི་ཨ་ནི་དགོན་སྡེ་ཚོ་གི་བདག་བཟུང་བྱས་ཀྱི་ཆོས་ལུགས་སྤྱོད་བྱེད་ཀྱི་ཡི་གེ་དེ་འདྲ་ཅིག་བཟོས་ཡ་ཡོད་རེད་དེ་སྔ། ལགས་སོ་ལགས་སོ། དེ་ནས་ཀྲུང་གོ་སྲིད་གཞུང་ས་གནས་རྩ་བཞི་དཔེར་ན་1980་གྲངས། དེ་འདྲའི་ནས་འགོ་བཙུགས་ཀྱི་བོད་ཀྱི་ས་གནས་སོ་སོ་ལ་དེ་ནས་ཅིག་སྲིད་གཞུང་གི་རྒྱ་གི་སློབ་གྲྭ་མང་པོ་བཙུགས་ཡོང་དུས་དེའི་ནང་ལ་བོད་ཡིག་གི་གནས་བབ་དེ་ཡར་ཇེ་མཐོར་གཏོང་། དེ་ནས་བོད་ཡིག་ཚང་མ་སྦྱང་ཡོད་པ་བཟོས་ཀྱི་འདུག་བ། རེད་ཀྱང་། དེ་ནས་བཟུང་སྟེ་ད་བོད་ཡིག་མི་སྐྱ་ཕོ་མོ་ཚོ་གི་སྦྱང་ཡག་གི་དེའི་ཐོབ་ཐང་ཡོད་པ་དབང་ཆ་ཡོད་པ་ཅིག་བཟོས་རེད། དངོས་གནས་རེད། ལགས་སོ། དེ་རེད། དེ་ནས་སྤྱིར་བཏང་དེང་སང་ད་ཅིག་བོད་ཀྱི་སེར་མོ་བ་དེ་ཚོ་གིས་ཅིག་རྫུན་འདྲ་བོ་འདྲ་མི་འདྲ་བཤད། དེ་ནས་ཅིག་མངོན་ཤེས་ཡོད་པ་གྲུབ་རྟགས་ཡོད་པ་ཅིག་འདྲ་མི་འདྲ་ཐུགས་རྗེ་བྱིན་རླབས་ཡོད་པ་མང་པོ་མང་པོ་ཅིག་བཤད་ཅིག་མང་ཚོགས་ལ་ཅིག་བཟོ་ཐུབ་ད། དེ་ཡང་བཟོ་མ་ཐུབ་ན་ད་ཅིག་ཡང་ལ་རྒྱ་འདྲ་བོ་བཤད། མཚམས་མཚམས་ཅིག་མི་རིགས་འདི་ཅིག་རྩ་ཆེན་པོ་ཞེ་པོ་ཡིན་རབས་འདྲ་བོ་ལ་རྒྱ་འདྲ་བོ་བཤད་ནས་ཅིག་ཡང་ཁོང་ཚོ་ཅིག་མང་ཚོགས་ཀྱི་ཅིག་དད་སྐོར་ཨེ་ཐུབ་ལྟ་གི་འདུག་ག་ངས་དྲང་པོ་ཡིན་ད། དེ་ནས་ག་རེ་ཟེར་ན་ཁོང་ཚོ་སྐད་ཡིག་ལ་རིགས་ཞེན་ཤུགས་ཅིག་ཡོད། སྐད་ཡིག་ཁོང་ཚོ་གི་འཛིན་སྐྱོང་སྤེལ་གསུམ་བྱེད་བསྡད་ཀྱི་ཡོད་ཟེར་ནས་ཡང་དེ་ཅིག་བེད་སྤྱོད་བཏང་ཅིག་མང་ཚོགས་ཀྱི་ཡ་གུས་བཀུར་ཨོ་ཐོབ་འདྲ་བ་ལྟ་གི་ཡོད་རེད། དངོས་གནས་ཡིན་ད། འོ་རེད། ཡ་དོན་དངོས་ཐོག་ངས་ལབ་གི་ཡོད། ཁྱོད་ཚོ་དེ་ལན་རྒྱབ་ཤོག་ད་རེད་བ། དེ་གྲྭ་པ་འདྲ་བོ་དེ་འདྲ་ཡོད་ན་རེད་བ། ཁྱོད་གྲྭ་པ་ཅིག་དང་ཨ་ནེ་ཅིག་ཡིན་པའི་གཞུག་གུ་ཁྱོད་ལ་རྒྱ་དང་མི་རིགས་ཟེར་ཡ་བཤད་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད་ཟེར་གི་ཡོད་ངས། མི་རིགས་ཟེར་ཡ་ཅིག་དང་ལ་རྒྱ་ཟེར་ཡ་ཅིག་གླེང་དགོས་ན་ཆི་རེད། འཇིག་རྟེན་གྱི་དགྲ་འདུལ་གཉེན་སྐྱོང་རེད། ཐོག་མར་དང་པོ་ཕོ་མོ་གཉིས། འགྲིག་གི་མ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་ཟེར། སྤུ་གུ་སྐྱེས་ན་འགྲིག་གི་མ་རེད། འཁོར་བ་གི་ས་བོན་ཞོག་གི་ཡོད་རེད་ཟེར། འཁོར་བ་འདི་རྩ་སྟོང་འགྲོ་དགོས་གི་རེད་ཟེར་ནས་ཁྱོད་དེའི་ལམ་ཁ་ལ་སོང་སྟེ། མདོར་ན་ཁྱོད་རང་ག་རེ་རེད། ཁེར་རྐྱང་གི་ལམ་ཁ་སོང་རྗེས་གཉེན་སྒྲིག་ལ་ངོ་ལོག་རྒྱབ། ཁྱིམ་ཚང་ལ་ངོ་ལོག་རྒྱབ། ཕོ་མོ་མཉམ་དུ་སྡོད་ཡག་ལ་ངོ་ལོག་རྒྱབ་ཚར་བ། དེ་འདྲ་གི་མི་གཅིག་གིས་ནི་དེའི་ཕན་ཆོད་ནི་མི་རིགས་ཟེར་ཡག་དང་སྐད་ཡིག་ཟེར་ཡག་དང་རིག་གཞུང་ཟེར་ཡག་དེ་གླེང་ཡག་གི་དེ་ཐོབ་ཐང་འདྲ་བོ་དེ་ཡོད་མ་རེད། དྲང་པོ་ཡིན་ན། རེད་ཡ། ཁྱོད་དངོས་གནས་ལ་རྒྱ་ཡོད་ན་ཟེར། མགོ་རིལ་རིལ་ཅན་ཁྱོད་དངོས་གནས་ལ་རྒྱ་ཡོད་ན་ཟེར། པཎ་ཆེན་སྤྱི་བ་ནང་བཞིན་གྲྭ་པ་ལོག་ཤོག་དགེ་འདུན་ཆོས་འཕེལ་ནང་བཞིན་གྲྭ་པ་ལོག་ཤོག་ཐ་ན་ང་ནང་བཞིན་མ་གྲྭ་པ་ལོག་ཤོག་གྲྭ་པ་ལོག་ཤོག་དེ་ཁྱོད་རང་སྤུ་གུ་ཡོད་ན་ཡོད་པ་རེད། གལ་སྲིད་སྤུ་གུ་མེད་ན་ཡང་ཁྱོད་རང་ཁ་ཁྱོད་རང་སུས་འགྲོ་རོགས། ཁྱོད་བོད་མི་མང་གི་ནི་ཅིག་ཁྲག་དང་རྔུལ་ནག་འཇབ་ཅིག་བསྡད་དགོས་མ་རེད་པ། དངོས་གནས་ཡིན་ན། རེད་གི། ཨོ་གྲྭ་པ་ལོག་ཤོག་དེ་ད་ག་རེད། དེ་ནས་ཁྱོད་རང་དངོས་གནས་ཅིག་སྐད་ཡིག་དང་རིག་གཞུང་དང་མི་རིགས་ཟེར་ཅིག་གླེང་ན་ཡང་ངོ་མི་ཚ་ས་འདྲ་ཅིག་རེད། ཁྱོད་རང་མི་རིགས་ལ་ངོ་ལོག་རྒྱབ། ཨོ་ཡ། ཁྱིམ་ཚང་ལ་ངོ་ལོག་རྒྱབ། ཁེར་འདུག་རྒྱབ་ཡོང་མཁན་གྱི་མི་གཅིག་གིས་ཁྱོད་མི་རིགས་གང་རིགས་ཅིག་གླེང་དགོས་རེད། ཁྱོད་མི་རིགས་དེ། ཁྱོད་རང་ཡ་དགོན་པ་ནང་ཁེར་འདུག་རྒྱབ་རྒྱབ་དུས་ཁྱོད་མི་རིགས་དེ། མི་རིགས་ཀྱི་རིགས་རྒྱུད་འཛིན་མཁན་དེ་རྣམ་སྣང་ནས་མ། སློབ་མ་མང་པོ་ཅིག་གྲྭ་པ་ལོག་ཟིན་ས་རེད་བ།